རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ནས་ཉེ་ཆར་དངུལ་ལོ་500་དང་1000་དེ་མེད་པ་བཟོས་པའི་རྗེས་ལ་ཡ། རྒྱ་གར་མང་ཚོགས་སྤྱི་དང་དེ་བཞིན་གྱི་ང་རང་ཚོ་བོད་པ་མང་པོ་ཅིག་ལ་ཡ་རྣམ་པ་འདྲ་མིན་གྱི་ཐོག་ནས་གནས་སྐབས་དཀའ་ངལ་མང་པོ་ཅིག་འཕྲད་བཞིན་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ། རྒྱ་གར་ནང་ལ་ཡ་ཁྲིམས་མཐུན་དངུལ་ཉར་ཕྱོགས་དང་བེད་སྤྱོད་གཏང་ཕྱོགས་ཐད་ལ་ཡ་ཀུན་བཟང་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཀུན་བཟང་ལགས། དེ་སྔ་བོད་མིའི་སྒྲིག་འཛུགས་གཞུང་ཞབས་ཁོངས་ལ་ཡ་བཞུགས་ནས་ལོ་11་རིང་ལ་ཡ་ཕྱག་ལས་གནང་མྱོང་འདུག་དེའི་སྔོན་ལ་ཡ་ཁོ་རང་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡ་ཨ་ནི་རྩིས་ཐོག་ལ་ཡ་ཐོག་མར་མཐོ་རིམ་རབ་འབྱམས་པ་བྱས། དེའི་མཇུག་ལ་ཡ་ཨ་རི་ལ་ཡ་ཨ་རིའི་བོད་མིའི་སློབ་ཡོན་ཁོངས་ལ་ཡ་ལོ་2་རིང་ལ་ཡ་MBA་ཞུ་དགོས་རེད་བ། ད་ལྟ་དཔལ་འབྱོར་དང་རྩིས་ཀྱི་ཐོག་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པ་ཐོན་འདུག་ད་ལྟའི་གནས་སྐབས་འདི་ལ་ཡ་ཀུན་བཟང་ལགས་རྡ་རམ་ས་ལ་ICICI་དངུལ་ཁང་ནང་ལ་ཡ་ཨ་ནི་ཉམས་གསོ་གནང་བཞིན་པ་རེད་ཤག་ཀུན་བཟང་ལགས་ཐོག་མར་ངས་འཚམས་འདྲི་ཞུས་པ་དང་སྦྲགས། དང་ཐོག་ང་ཚོ་བརྗོད་གཞི་སྒང་ལ་ཡ་མ་འགྲོ་གོང་ལ་ཡ། ཀུན་བཟང་ལགས་ད་ལྟ་ICICI Bank་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། ཉེ་ཆར་རྒྱ་གར་གྱི་སྲིད་བློན་མཆོག་གིས་ད་འགྱུར་འགྲོས་དངུལ་འགྱུར་བ་དེའི་རྐྱེན་པས་ཀྱིས་ད་ཁྱེད་རང་དངུལ་ཁང་ནང་ལ་ཡ་མང་པོ་ཅིག་གཟིགས་ཡོད་རེད་དྲན་གྱི་འདུག་རེད་བ། ཨ་ནི་བོད་མི་ཚོ་དང་འབྲེལ་བའི་ཐོག་ལ་ཡ་ཁྱེད་རང་ད་ཉམས་མྱོང་ག་འདྲ་འདྲ་བྱུང་སོང་ཟེར་ན་དེ་བཀའ་འདྲི་ཞུ་གི་ཡིན། ད་རྡ་རམ་ས་ལ་དངུལ་ཁང་ཤུགས་ཆེ་ད་ཡོད་མཁན་དེ་ཚོ་ཤུགས་ཆེ་ཚང་མ་བོད་མི་ཆགས་བསྡད་ཡོད་རེད། དེ་ནས་ཕྱི་རྒྱལ་བ་ཡང་མང་པོ་ཡོང་གི་འདུག་ད་དངུལ་བརྗེ་ལེན་བྱས་ཏེ་ད་ང་ཚོ་ད་རྒྱ་གར་རྒྱལ་ཡོངས་དཀའ་ངལ་གཅིག་པུ་གཅིག་རྐྱང་འགྲོ་ས་རེད། ད་འདི་དཀའ་ངལ་གཙོ་ཆེ་ཤོས་དེ་ད་བོད་མི་ལ་དམིགས་བསལ་གྱི་དཀའ་ངལ་ག་རེ་བྱུང་བ་རེད་བསམ་གི་ཟེར་ན། འདིའི་དངུལ་500་དང་1000་ལོར་དེ་ཕྱིར་བསྡུ་བྱས་པ་དེ་རྐྱེན་གྱིས། རྒྱ་གར་རྒྱལ་ཡོངས་ནང་ལ་ད་ལྟ་དབྱིན་ཇི་ནང་Small and Micro Enterprises་ད་ལྟ་ཚོང་ལས་ཆུང་ཆུང་དེ་འདྲའི་གཉེར་མཁན་དེ་འདུག་ཁོང་ཚོ་ལ་ད་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ད་ད་ལྟ་དུས་ཚོད་འདི་བོད་པ་ཤུགས་ཆེ་ཚང་མ་རེད་ད་དགུན་ཚོང་ལ་བསྐོས་ཡོད་རེད་བ། ཨ་ནི་དགུན་ཚོང་ལ་ཡོད་མཁན་ཁོང་ཚོ་ཆ་ཚང་ལ་ངེད་ཀྱིས་ད་ཚོང་མ་བྱུང་བའི་གི་ད་དཀའ་ངལ་ཤུགས་ཆེན་པོ་བྱུང་ཡོད་རེད། འདི་ད་རྒྱ་གཅིག་པ་རུ་ཆགས་བསྡད་ཡོད་རེད། དེ་གཅིག་མཚུངས་ཆགས་བསྡད་ཡོད་རེད། ད་ཁོང་ཚང་མ་དཀའ་ངལ་འདི་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ད་བོད་པ་འདི་རྡ་རམ་ས་ལ་དཔེ་བཞག་ན་འདི་ནང་ལ་དམིགས་བསལ་གྱི་བོད་པ་རྒན་པ་ནང་ལ་ད་bank account་བེང་དེབ་མེད་པ་དེ་འདྲའི་ཁག་ཅིག་ཡོང་གི་འདུག་ད་ཁོང་ཚོ་བེང་དེབ་འདི་མེད་ན་ནི་ད་ཁག་པོ་ཞིག་ཆགས་བསྡད་ཡོད་རེད། ཐོག་མ་དེ་དངུལ་དེ་དང་པོ་བདུན་ཕྲག་རེ་རེ་4000་བྱེད་ཀྱི་རེད། ད་ཉི་མ་རེ་རེ་གསུང་སྐོར་དེ་ནས་ཀམ་པུ་ཊར་ཁོང་ཚོ་གི་འདུག་ལྟ་དུས་ཉི་མ་རེ་རེ་མར་ཞིག་ཁོ་བདུན་ཕྲག་རེ་ལ་ཐེངས་རེ་ཙམ་མ་གཏོགས་མ་རག་བྱས་ཤིག་དེ་ནས་ཡར་སྤར་ནས་4500་བཟོས་རེད། ད་དེ་ནས་ཉེ་ཆར་ཉི་མ་གསུམ་བཞི་ཞིག་ཕྱིན་རེད། གཞུང་གིས་ཡང་མར་བཅག་ནས་སྒོར་མོ་2000་ལ་བཟོས་རེད། ད་ད་ལྟའི་ཆར་2000་ལྷག་བརྗེ་པོ་རྒྱག་ཆོག་གི་ཡོད་མ་རེད། འདི་དེ་ད་ད་ལྟ་ཁོང་ཚོ་ཚེས་24་ཟླ་བ་འདི་ཚེས་24་ལ་འདི་བརྗེ་པོ་རྒྱག་ཡ་དེ་མེད་པ་བཟོ་གི་རེད་ལབ། དེ་ཟེར་དུས་ཙང་ནས་ཨ་ནི་ཨེ་ཀའུན་ཊི་མེད་ན་ཁོ་བརྗེ་པོ་རྒྱག་ཡ་གི་མཐུན་རྐྱེན་དེ་མེད་དུས་ཙང་ནས་ཨ་ནི་ཁོ་བཅུག་ས་མེད་ན་ད་འོ་དེ་གི་དཀའ་ངལ་ཤུགས་ཆེན་པོ་ཞིག་རེད་བསམ་གི་འདུག་ཨ་ནི་འདི་སྒང་ལ་མི་རྒན་པ་ཁག་ཅིག་འདི་རེད་ཤག་རྒྱ་གར་གཞུང་ནས་ད་ངོ་སྤྲོད་ལག་ཁྱེར་དེ་འདྲ་སྤྲད་རིགས་འབྱོར་དེ་འདྲས་མེད་པ་རིགས་དེ་འདྲས་ཁག་ཅིག་ཡོང་གི་འདུག་ལགས་སོ། ད་ལྟ་ད་ངས་འཕྲོས་དོན་དྲི་བ་ནས་ཨ་ནི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ད་ལྟ་ཀུན་བཟང་ལགས་གོང་དུ་དངུལ་ཁང་གི་དེབ་མེད་པ་མང་པོ་ཅིག་གསུངས་གནང་སོང་། ད་མར་གནང་ཡ་དེ་ལ་ཡང་ཚད་གཞི་དེ་ད་ཉི་མ་ཉི་མ་ལ་ཡ་འགྱུར་བ་ཞིག་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡར་བཅུག་ཡ་ལ་ད་དངུལ་བཅུག་ཡ་ལ་ཡ་ད་ད་ལྟ་བར་ལ་ཡ་མི་གཅིག་ལ་ཡ་འབུམ་གཉིས་དང་ཕྱེད་ཀ་ཙམ་ནས་གསུངས་བསྡད་ཀྱི་འདུག་བ་ལ། ད་འདི་དེ་དཔེར་ན་མི་གཅིག་ལ་ཡ་དངུལ་ཁང་གསུམ་བཞི་དེ་འདྲ་ཡོད་རྒྱུ་དེ་འདྲ་འདུག་ད་འདི་ག་འདྲས་གོ་དགོས་ཀྱི་རེད། འབུམ་གཉིས་དང་ཕྱེད་ཀ་འདི་དངུལ་ཁང་ཆ་ཚང་ལོ་གལ་སྲིད་ང་ལ་ཡ་དངུལ་ཁང་བཞི་ཡོད་ན་བཞི་ཀ་ལོ་བསྡོམས་བྱས་ཨ་ནི་འབུམ་གཉིས་དང་ཕྱེད་ཀ་གསུང་གི་ཡོད་རེད། ག་འདྲས་གོ་དགོས་ཀྱི་རེད། འདི་དང་པོ་ཉིད་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་འདིར་མར་གནང་ཡ་ཟེར་དུས་ཙང་ནས་ཁོང་ཚོས་དངུལ་མར་སོ་སོ་བེང་ཨེ་ཀའུན་ཊི་ནང་ཡོད་པའི་དངུལ་འདི་མར་འཐེན་ཡ་ཡོད་རེད་བ། ཕྱིར་འཐེན་བྱས། འདི་ལ་ཚད་བདུན་ཕྲག་གཅིག་ལ་24000་རེད། ད་མར་བརྗེ་པོ་རྒྱག་ཡ་ཡོད་རེད་བ། དངུལ་ལོར་རང་བེང་ལ་ད་ལྟ་རང་ཕར་སྤྲད་ད་ནང་ཚུར་དངུལ་བརྗེ་པོ་རྒྱག་པ་ཡོད་རེད་བ། འདི་ཚད་འདི་ད་ད་ལྟའི་ཆར་2000་ཆགས་བསྡད་ཡོད་རེད། ད་འོ་འདི་མགྱོགས་པོ་བཀག་གི་ཡིན་ཟེར་བ། འདིའི་རྒྱུ་མཚན་གཅིག་འདི་རེད། ད་ལྟ་ཁ་སང་དུས་ཚོད་འདི་ནང་ལ་ད་རྒྱ་གར་གཞུང་ད་ལྟ་ཁྲོམ་ར་ནང་དངུལ་འགྲོ་བཞིན་པ་ཡོད་རེད་བ། འདི་གི་བརྒྱ་ཆ་80་ལྷག་ཙམ་ཅིག་ད་གཞུང་ལ་ཚུར་བེང་བརྒྱུད་ནས་ལོག་ཚར་འདུག་བ། ད་འདི་གི་ཚད་བཅག་ཡ་གཅིག་འདི་རེད། ད་ད་ལྟ་བཅུག་ཡས་ཀྱི་ཚད་འདི་འདིའི་རྩིས་སྟངས་འདི་དེ་འདྲས་རེད། ད་དཔེ་བཞག་ན་ང་ལ་ཨེ་ཀའུན་ཊི་བཞི་རུ་ཡོད་ན་རེད་བ། ཨེ་ཀའུན་ཊི་བཞི་ཀ་ལ་ངེད་ཀྱིས་པེན་ཀཱར་འདི་སྤྲད་ཡོད་ན། པེན་ཀཱར་ཟེར་དུས་ཙམ་ནས་ད་དབྱིན་ཇི་ནང་ལ་པར་མ་ནེན་ཊི་འདིར་པར་མ་ནེན་ཊི་ཨེ་ཀའུན་ཊི་ནམ་བར་ཟེར་གི་རེད། འདི་ད་ཁྲལ་གྱི་ད་འདིར་ལག་ཁྱེར་བཟོ་འདྲ་ཞིག་རེད། མི་རེ་རེ་ལ་ཁྲལ་གྱི་ཨང་གྲངས་རེ་རེ་ཡོད་ར། ད་འོ་འདི་ཟེར་དགོས་རེད། ཨ་ནི་ད་ངའི་ཨེ་ཀའུན་ཊི་འདི་བེང་བཞི་ཀ་ལ་ངེད་ཀྱིས་པེན་ཀཱར་སྤྲད་ཡོད་ན། ང་ཁྱོན་ནས་ཐར་ས་ཡོད་མ་རེད། ད་ཡང་པེན་ཀཱར་སྤྲད་མེད་རྒྱུ་རིགས་ཅིག་ན་ནི་ཁོ་ཁྲལ་ལས་ཁུངས་ནས་དེད་ཆ་བཏང་ཐུབ་ཡ་དེ་ཁག་པོ་ཞིག་རེད། ཟིན་ཐུབ་ཡ་ཁག་པོ་རེད། ད་ ཚད་འདི་ཨེ་ཀའུན་ཊི་ག་ཚོད་ལ་ཁྱད་པར་འགྲོ་གི་ཡོད་མ་རེད། གང་ཟག་རེ་རེ་བྱེ་བྲག་པ་རེ་རེ་ལ་ནི་ཚད་འདི་ཟིན་དགོས་རེད། ད་ལྟའི་ཆར་ད་ཁ་སང་སྲིད་བློན་གྱིས་གསལ་བསྒྲགས་གནང་ཡ་གཞིར་བཟུང་བྱས་ན་ཁ་སང་སྤྱི་ཟླ་11ཚེས་9ནས་ཚེས་8ལ་གསལ་བསྒྲགས་གནང་ར། ཚེས་9ཉིན་མོ་ནས་བཞིན་སྤྱི་ཟླ་12ཚེས་30བར་ལ། དེའི་དཀྱིལ་ནས་ད་མི་བྱེ་བྲག་པའི་ནང་སོ་སོ་གི་ཨེ་ཀའུན་ཊི་ནང་དངུལ་བཅུག་པ་བྱོས་ར། གང་ཟག་རེ་རེ་ཨེ་ཀའུན་ཊི་ནང་ལ་འབུམ་གཉིས་དང་ཕྱེད་ཀ་བརྒལ་ནས་བཅུག་རྒྱུ་རིགས་ཡིན་ན། ཨ་ནི་གཞུང་གི་འདི་གཞུང་ནས་བཀའ་ག་རེ་གནང་ཟེར་ན། བེང་དངུལ་ཁང་སོ་སོ་ངོས་ནས་ཨ་ནི་དུས་ཚོད་འདི་ཚར་བའི་རྗེས་ལ་དངུལ་ཁང་སོ་སོ་ངོས་ནས་འདི་གའི་ཆ་ཚང་གཉིས་དང་ཕྱེད་ཀ་ལྷག་བརྒལ་རྒྱུ་རིགས་ཅིག་ར། འདི་གའི་ཆ་ཚང་གི་ད་གནས་ཚུལ་འདི་ཁྲལ་གྱི་ལས་ཁུངས་ལ་ཕར་ཕུལ་དགོས་སྐོར། ཨ་ནི་ཁྲལ་གྱི་ལས་ཁུངས་ལ་ཕུལ་དུས་ཙམ་ནས་ཨ་ནི་ཁྲལ་ལས་ཁུངས་འདི་ཚོས་ད་ཁྲལ་གྱི་མི་འདི་ཚོས་ད་མི་སོ་སོ་ལ་འདི་དྲི་རྩད་བཏང་ག་ཡོང་གི་རེད་བ། ད་སྤྱིར་བཏང་གནས་ཚུལ་ད་འདི་གནས་ཚུལ་ལོགས་ཀ་རེད། ད་འདི་རྒྱ་གར་རྒྱལ་ཡོངས་ནང་མི་འབོར་ཤུགས་ད་མི་འབོར་དཔེ་ཤུགས་ཆེན་པོ་ཡོད་དུས་ཙམ་ནས་འབུམ་གཉིས་དང་ཕྱེད་ཀ་བརྒལ་ཚད་ཆ་ཚང་ལ་དེད་ཆ་བཏང་ཐུབ་ཀྱི་ཡོད་མེད་འདི་གནས་ཚུལ་ལོགས་ཀ་རེད་བ། དྲི་བ་ཆེན་པོ་སྤྱིར་བཏང་ལའང་བ་དྲི་བ་དཔེ་ཆེན་པོ་རེད། ད་ཡིན་ནའི་སྤྱིར་བཏང་ད་ལྟའི་ཆ་ལ་བཀའ་འདི་ད་ག་རང་རེད། དུས་ཚོད་12:30ཚར་དུས་ཙམ་ནས་གཉིས་དང་ཕྱེད་ཀ་བརྒལ་ནས་བཅུག་རྒྱུ་དེ་ཚོ་ལ་འདི་ཚོ་ད་བོད་པ་ནང་ང་ལ་འདི་སྐད་ཆ་དྲི་ག་མང་པོ་ཡོང་གི་འདུག་ཁ་ཅིག་ག་རེ་ལབ་ཀྱི་ཟེར་ན། ད་ང་ཨེ་ཀའུན་ཊི་གཅིག་ཡིན་ན་གཅིག་ནང་ལ་ད་ལྟ་བཅུག་བཏོན་བཅུག་བཏོན་བཅུག་བཏོན་ཐེངས་ཁ་ཤས་བྱས་རོ། ད་ཐ་མ་12:30མཚམས་ལ་སླེབས་དུས་ཙམ་རོ། དེ་དུས་ད་ཨེ་ཀའུན་ཊི་ནང་ལ་འབུམ་གཉིས་དང་ཕྱེད་ཀ་མ་བརྒལ་བ་ཞིག་ཡོད་ན་འགྲིག་གི་རེད་ཟེར་བརྗོད་ར། འདི་དེ་འདྲ་རྩ་བ་ནས་མ་རེད་ཤག་དུས་ཚོད་འདི་ནང་ལོགས་ལ་ཐེངས་ག་ཚོད་བཅུག་ཡོད་ན་བརྗོད་ར། བཏོན་པ་དེ་སྐད་ཆ་མི་འདུག་ག་ཚོད་བཅུག་པ་བརྗོད་ར། དབྱིན་ཇིའི་ཚིག་ནང་ཌི་པོ་ཟིཊ་ཟེར་བརྗོད་ར། འོ་དེ་བཅུག་རྒྱུ་ཆ་ཚང་བསྡོམས་ནས་དུས་འདི་ནང་གཉིས་དང་ཕྱེད་ཀ་བརྒལ་ཡོད་ན་ཨ་ནི་འདི་བྱེད་ཀྱིན་སོང་། ད་ཡིན་ནའི་གཉིས་དང་ཕྱེད་ཀ་བརྒལ་བ་ཙམ་གྱིས་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། ལགས་རེད། རྒྱུ་མཚན་ག་རེ་ཟེར་ན། གཉིས་དང་ཕྱེད་ཀ་བརྒལ་ཕྱིར་བ། ཨ་ནི་ད་འདི་ཁྲལ་མི་གིས་སོ་སོ་དྲི་རྩད་བཏང་ག་སླེབས་དང་། སླེབས་པའི་སྐབས་སུ་ནི་སོ་སོ་ཁོ་ཚོས་དང་པོ་སྐད་ཆ་ག་རེ་ཟེར་ན་གཉིས་དང་ཕྱེད་ཀ་བརྒལ་སོང་ན་ད་དཔེ་བཞག་ང་ལ་འབུམ་བཞི་ཡོད་ཆ་ཞུ་བ། དེའི་དུས་ཚོད་ནི་འབུམ་བཞི་བཅུག་པ་ཆ་ཞུ། བཞི་བཅུག་ཙང་ད་ལྷག་མ་དེ་ཁོ་ཚོས་དྲི་རྩད་བཏང་ཙང་ང་ལ་འདི་ག་ནས་རག་སོང་སྐད་ཆ་དྲི་བའི་སྐབས་སུ་ནི་ཨ་ནི་གལ་སྲིད་ངེད་ཀྱི་འབྱུང་ཁུངས་དེ་ཏག་ཏག་ཅིག་ཡག་པོ་ཤེས་ཡོད་ན། ཨ་ནི་འབྱུང་ཁུངས་ཡོང་ས་དེ་ཁྲིམས་དང་མཐུན་པ་ཅིག་ཡིན་ན་རེད་བ། ཨ་ནི་ཁོ་ལ་ཉེས་ཆད་ཡོད་མ་རེད། ལགས་སོ། ཨ་ནི་ཁོ་རང་ད་ལོ་འདི་གི་རྩིས་ལོ་ནང་ལ་ཡོང་ཁུངས་ནང་འཁྱེར་ཨ་ནི་ཁྲལ་ག་ཚོད་བབས་དགོས་ཀྱི་འདུག་ཨ་ནི་དེ་ཁྲལ་ཕུལ་སོང་ན་འགྲིག་གོ། ད་དཀའ་ངལ་སུ་ལ་རེད་ཟེར་ན་དངོས་གནས་ཀྱི་དངུལ་དཔེ་ཕོན་ཆེན་པོ་བརྒལ་ཨ་ནི་དྲི་རྩད་བཏང་བའི་སྐབས་སུ་ནི་འདི་ཚོ་ག་ནས་སླེབས་ཟེར་ན་ཡོང་ཁུངས་དེ་གསལ་པོ་གསུང་ཡ་མེད། ཨ་ནི་དེ་འདྲའི་སྐབས་སུ་ནི་ད་ཁོང་ཚོས་འདི་ཁྲིམས་མཐུན་མ་ཡིན་པ་ཅིག་གསལ་པོ་ཆགས་འགྲོ་གི་རེད། དེ་འདྲའི་ར་སྤྲོད་བྱུང་བའི་སྐབས་སུ་ནི་ཨ་ནི་ག་ཚོད་ཀྱི་བརྒལ་ཡོད་ན་རེད་བ། འདི་ལ་ཨ་ནི་དུས་རྒྱུན་རྩིས་སྐོར་དང་ཁྲལ་ག་ཚོད་བབས་ཀྱི་ཡོད་དེ་རྩིས་སྐོར། ཨ་ནི་ཁྲལ་ག་ཚོད་བབས་ཀྱི་ཡོད་ན་ཁྲལ་འདི་དངུལ་འབོར་ག་ཚོད་འདི་བྱས། དངུལ་འབོར་ད་ག་རང་གི་འདི་སྒང་200%ཅིག་ད་ཉེས་ཆད་བཏང་དགོས། 200%ཟེར་དུས་གལ་སྲིད་རེད་བ། ཁྲལ་དེ་བརྩིས་ནས་སྒོར་མོ་འབུམ་གཅིག་སླེབས་ཀྱི་ཡོད་ན་རེད་བ། ཨ་ནི་འབུམ་གཅིག་དེ་གི་200%ཟེར་དུས་འབུམ་200ཆགས་ཀྱི་རེད་བ། ཨ་ནི་ཉེས་ཆད་དེ་འབུམ་200 མ་འབུམ་གཉིས། འབུམ་གཉིས་བྱས། ཉེས་ཆད་དེ་འབུམ་གཉིས་བྱས། ཨ་ནི་དུས་རྒྱུན་སྤྲད་དགོས་ཡ་དེ་འབུམ་གཅིག་བསྡོམས་ནས་འབུམ་གསུམ་བཟོ་འདྲ་ཞིག་ད་འདྲ་རུ་ཆགས་ཀྱི་ཡོད་རེད། ད་ལྟ་ཉེས་ཆད་སྐོར་ལ་ཡ་ད་མུ་མཐུད་ངས་དྲི་བ་ཞུ་གི་ཡིན། མཇུག་ལ་ཡ། ཀུན་བཟང་ལགས་ད་ལྟ་རང་གསུངས་པ་འདི་དང་འབྲེལ་བ་ཆགས་ཡོད་གཅིག་ལ་ཡ། ཁ་སང་རྒྱ་གར་གཞུང་འབྲེལ་གསལ་བསྒྲགས་ནང་ལ་ཡ་ད་ཕྱི་ཟླ་12ཀྱི་མཇུག་ལ་ཡང་གཅིག་རྒྱ་གར་ད་དངུལ་ཁང་ལྟེ་གནས་གཙོ་བོ་ད་ཞུ་དགོས་རེད་བ། གཙོ་བོ་ད་ལྟ་RBIརང་ལ་ཡང་འགྲོ་བྱས་དེ་འདྲས་ཀྱི་ཐབས་ལམ་ཅིག་ཡོད་རེད། བརྒྱུད་ལམ་ཅིག་ཡོད་པ་ཅིག་གསུངས་གནང་བ་རེད། དེ་ཡང་གཅིག་ག་འདྲས་འདི་སྐོར་ལ་ཡ་གཅིག་གསུངས་གནང་། འདི་འདི་འདྲས་ཤིག་ད་12ཀྱི་30གོང་ལ་ད་དངུལ་ལོར་ད་ལྟ་500 དང་1000 འདི་རྙིང་པ་འདི་བཅུག་མ་ཚར་བར་བྱས་སོ་སོར་ལྷག་ཡོད་ན། ད་འདི་སྤྱི་ཟླ་གསུམ་པའི་གི་ཚེས་31བར་དུ་དུས་ཚོད་ཡོད་རེད། 12ཀྱི་གསུམ་ད་1231ཟེར་གི་ར། དེ་ནས་གསུམ་པ་བར་དུ་དུས་ཚོད། ད་ཡིན་ནའི་འདི་དུས་རྒྱུན་གྱི་ད་ང་ཚོ་ག་བ་ནས་དངུལ་ཁང་འབྱོར་ར་འདི་གའི་རིགས་ལ་བཅུག་ཆོག་གི་མ་རེད། ད་ལྟ་རྒྱ་གར་གྱི་དབུས་གཞུང་གི་ད་འདི་དངུལ་ཁང་འབྱོར་ར་ད་ལྟ་Reserve Bank of India འདི་དང་ནི་འདི་གི་Reserve Bank of India གི་ཡན་ལག་འབྱོར་ར་དེ་ག་ད་འདི་ཚོ་རྒྱལ་ས་ཆེ་ཁག་ལ་མ་གཏོགས་ཡོད་མ་རེད། འདི་གའི་ཁག་ལ་ཕར་བཅུག་ན་འགྲིག་གོ། ཡང་འདི་གའི་བཅུག་པའི་སྐབས་སུ་ནི་ཡང་སོ་སོ་འགེངས་ཤོག་རྒྱག་ཡ་དང་ཡང་གནས་ཚུལ་དེ་བས་ཕུལ་དགོས་དེ་དེ་འདྲས་ཡོད་པ་རེད། ལགས་ལགས་སེ། དེ་ནས་ངས་ད་ལྟ་གཅིག་དེ་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་དངུལ་ཁང་ནང་ལ་ཡ་ད་དངུལ་ཡ་བླུགས་པའི་སྐབས་ལ་ཡ་གཅིག་གི་saving account, current account, ཡང་FD, RD ལ་སོགས་པའི་གི་དེ་འདྲའི་དབྱེ་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་འདི་ལ་ཡ་ཨ་ནི་གཅིག་གི་ཁྱད་པར་ག་རེ་ཡོད་རེད། དེ་གཅིག་དང་པོ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་གི་ཡིན། གཙོ་བོ་འདི་རེད། ད་ལྟ་FD དང་RD འདི་ཁོ་དངུལ་ཁང་གི་ད་ག་རེ་ཨེ་ཀའུན་ཊི་གཅིག་ཆགས་ཀྱི་ཡོད་མ་རེད། ཨེ་ཀའུན་ཊི་འདི་saving account དང་current account ཆགས་ཀྱི་ཡོད་རེད། སེ་ཝིང་འདི་མི་བྱེ་བྲག་པ་མི་དཀྱུས་མ་དང་ཚང་མས་ཀྱི་ཕྱེ་ནས་འགྲིག་གི་ཡོད་རེད། current account འདི་མི་གང་ཟག་བྱེ་བྲག་པ་གི་ཕྱེ་ནས་འགྲིག་གི་ཡོད་མ་རེད། current account འདི་ཚོང་ལས་གཉེར་མཁན་འདི་ཚོ་ཆེད་དུ་རེད། ཚོང་གི་སྡེ་ཚན་ཅིག་ཡོད་རེད་བ། དེབ་སྐྱེལ་ཡོད་པའི་སྡེ་ཚན། དཔེ་བཞག་ན་current account ཕྱེ་བའི་སྐབས་སུ་ནི་ད་ངེད་ཀྱི་ཚོང་ཁང་ཟ་ཁང་ད་ག་རེ་ཡིན་ན་ཅིག་ དེ་བརྗོད་ཀྱི་ཡོད་ན་ར། ཨ་ནི་འདི་གི་ད་རྒྱ་གར་གཞུང་ལ་དེབ་སྐྱེལ་བྱེད་པ་ཅིག་ཡོད་ར། ཅིག་ལག་ཁྱེར་དཔེར་ན་དེ་འདྲས་སློབ་གྲྭ་དང་དགོན་པ་རེད། དེ་གའི་ཆ་ཚང་ལོ། ཚོགས་པ། ཚོགས་པ་ཆུང་ཆུང་དེ་གའི་ཆ་ཚང་ལོ། ཚོགས་པ་ཚང་མ། ཀ་རན་ཨེ་ཀའུན་དང་སེ་ཝིང་བར་ཁྱད་པར་ག་རེ་ཟེར་ན། སེ་ཝིང་འདི་ད་གང་ཟག་སོ་སོ་བྱེ་བྲག་པ་བྱས། ཀ་རན་འདི་ཚོང་ཆེད་དུ་བྱས། ཨ་ནི་སེ་ཝིང་འདི་ཚོ་ཡིན་ན། ཉུང་མཐའ་གི་ཚད་ཞིག་ཉར་དགོས་ཡ་ཁོ་རང་དངུལ་ཁང་སོ་སོ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་སེ་ཝིང་ནང་ལོགས་ལ་ཡང་རིམ་པ་མང་པོ་ཡོད་རེད། སོ་སོ་ངེད་ཀྱི་ལོ་གཅིག་ནང་ལ་དངུལ་ཡོང་འབབ་ག་ཚོད་བཟོ་གི་ཡོད་མེད་ར། འདི་ལ་དཔག་པའི་ཨ་ནི་སོ་སོ་དང་མཐུན་པའི་གི་ཡང་རིམ་པ་མང་པོ་ཡོད་རེད། རིམ་པ་སོ་སོ་སོ་ལ་དངུལ་ཉུང་མཐའ་ཉར་ཡ་གི་ཚད་གཞི་འདི་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ཚད་གཞི་ག་ཚོད་མང་ང་ཡིན་ན་སོ་སོ་ལ་འདི་ནང་བཞིན་ཡང་མཐུན་རྐྱེན་བཟང་ང་དང་མཐུན་རྐྱེན་ཡག་ག་དེ་འདྲས་ཡོད་རེད། ཨ་ནི་སྤྱིར་བཏང་གི་མི་དཀྱུས་མ་ཤུགས་ཆེ་ལ་ཨ་ནི་ཚད་གཞི་རིམ་པ་མཐོ་བ་དེ་ཚོ་ད་དམིགས་བསལ་ཕན་ཐོགས་ཀྱི་མ་རེད། ཁ་ཅིག་ཡང་ཕར་ཉུང་མཐའ་ཉར་དགོས་པ་མང་པོ་བྱས། ཨ་ནི་སེ་ཝིང་ཨེ་ཀའུན་ལ་ལོ་རེ་རེ་ལ་དངུལ་ཁང་ངོས་ནས་བརྒྱ་ཆ་4་4་སྐྱེད་ཀ་ཚུར་གནང་གི་ཡོད་རེད། སེ་ཝིང་ཨེ་ཀའུན་འདི་བྱས། ད་ཀ་རན་ཨེ་ཀའུན་ལ་སྐྱེད་ཀ་ཁྱོན་ནས་རག་གི་ཡོད་མ་རེད། ཀ་རན་ཨེ་ཀའུན་འདི་ག་རེ་ཟེར་ན་ཡང་ཚོང་རང་གི་ཆེད་དུ་ཡིན་དུས་ཙང་ནས། ཡར་ག་དུས་ཟླ་བ་གཅིག་ནས་ཐེངས་ག་ཚོད་བཅུག་ནའི་ཚད་ཡོད་མ་རེད། མར་ག་ཚོད་བཏོན་ནའི་ཚད་ཡོད་མ་རེད། སེ་ཝིང་ལ་ཡང་དེ་འདྲའི་ཚད་བཟོ་རོགས་ཡོད་ས་རེད། ཐེངས་ཁ་ཤས་ཟེར་ན་ལྔ། ཁ་ཤས་10་ཟེར། ཁ་ཤས་གསུམ་ཟེར་འདུག་དེ་འདྲའི་ཚད་ཡོད་ས། ཚད་དེ་ཏག་ཏག་ངས་ཧ་མ་ཟིན་ནས་ཁོ་ཚད་ཡོད་ར། དེ་ཀ་རན་ལ་འདི་མེད་པ་བྱས། ཨ་ནི་ཀ་རན་ལ་སྐྱེད་ཀ་ཁྱོན་ནས་རག་གི་ཡོད་མ་རེད། དེ་རེད། ད་ཕིགས་ཌི་པོ་ཟིཊ་དུས་བཀག་དངུལ་འཇོག་དང་རི་ཀ་རིང་ཌི་པོ། རི་ཀ་རིང་ཟེར་དུས་ཙམ་ད་ཕིགས་ཌི་པོ་ཟིཊ་འདྲ་བོ་འདུག་བྱས། ཕིགས་ཌི་པོ་ཟིཊ་དང་རི་ཀ་རིང་ཌི་པོ་ཟིཊ་གཉིས་བཟོས་པ་ལ་སེ་ཝིང་ཨེ་ཀའུན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་ཕིགས་ཌི་པོ་ཟིཊ་དང་རི་ཀ་རིང་བཟོས་པ་ལ་པེན་ཀཱཌ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། པེན་ཀཱཌ་མེད་ན་ང་ལ་སེ་ཝིང་ཨེ་ཀའུན་ཡོད་པ་ཞིག་ཡིན་ནའི་ང་པེན་ཀཱཌ་སྤྲད་མེད་ན་ང་ཕིགས་ཌི་པོ་ཟིཊ་ངས་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་བཅུག་གི་ཡོད་མ་རེད། དེ་ཁྲིམས་ཆགས་བསྡད་ཡོད་རེད། ད་ཕིགས་ཌི་པོ་ཟིཊ་ལ་ཕིགས་ཌི་པོ་ཟིཊ་ག་ཚོད་དངུལ་ད་ཐེངས་གཅིག་བཟོ་གི་ར། ངས་གལ་སྲིད་100000་གི་ཕིགས་ཌི་པོ་ཟིཊ་ལོ་གཅིག་བཟོས་ན་ལོ་གཅིག་རང་ཁོ་ད་རང་བསྡད་བསྡད་རེད། རི་ཀ་རིང་ཌི་པོ་ཟིཊ་ཟེར་དུས་ཙ་ནས་ཟླ་བ་རྟག་པར་རེ་ཞིག་དངུལ་ངས་ཟླ་བ་རེ་རེ་ལ། ད་རི་ཀ་རིང་ཌི་པོ་ཟིཊ་དེ་ཚོ་ལས་བྱེད་དེ་ཚོ་ད་ཅིག་དུས་རྒྱུན་ནས་གླ་ཆ་རག་སྟེ་ཟླ་བ་རྟག་པར་ཡོང་འབབ་ཡོད་མཁན་དེ་ཚོ་ལ་ད་འཚམ་པོ་ཡོད་རེད། ཟླ་བ་རྟག་པར་དངུལ་ག་ཚོད་བྱུང་ནས་ར་ད་1000 2000 5000་ག་ཚོད་འདི་ཟླ་བ་རྟག་པར་སྤྲད་བསྡད་དགོས་རེད། ཉུང་མཐའ་ལ་རི་ཀ་རིང་ཨེ་ཀའུན་ཊི་ཆེ་བའི་སྐབས་སུ་རི་ཀ་རིང་ཌི་པོ་ཟིཊ་ཆེ་བའི་སྐབས་སུ་ནས་ཉུང་མཐའ་ལོ་5་དེ་བཟོ་དགོས་ཀྱི་འདུག་ཨ། ལོ་5་ལ་ཉུང་ང་ཁོང་ཚོ་མི་འདུག་དེ་བྱེད་དུས་སུ་ནས་ལོ་5་མ་ཚང་སྔོན་ལ་མེད་པ་བཟོ་བྱུང་མ་རེད། ཕིགས་ཌི་པོ་ཟིཊ་འདི་ཁོ་ཡིན་རྒྱུ་དུས་ཚོད་བཟོས་བྱས་ནས་མ་འདི་སྔོན་ལ་དངུལ་དགོས་དགོས་ན་ག་དུས་མཚམས་བཞག་ནས་བཞག་ཡ་ཡོད་རེད། ལགས་སོ། ད་ལྟ་གོང་དུ་ང་ཚོ་200000་དང་ཕྱེད་ཀ་ཚད་གཞི་ཅིག་སྐོར་ལ་བཀའ་མོལ་བྱུང་བ་རེད། ད་འདི་ད་ལྟ་FD་གསུངས་ཡོང་དུས་ག་ལ་ཡང་འདི་FD་དང་RD་འདི་གའི་དེ་ཨ་ནི་ཡང་སེ་ཝིང་དེ་ཆ་ཚང་བསྡོམས་ནས་200000་དང་ཕྱེད་ཀ་གསུང་དགོས་རེད། དེ་ཡང་འདི་ག་འདི་རེད། ཆ་ཚང་བསྡོམས་ནས་གསུང་དགོས་རེད། དུས་ཚོད་བརྗོད་ར། སྤྱི་ཟླ་11་ཚེས་9་ནས་12་30་བར་དུ་ར། སོ་སོ་གི་ཨེ་ཀའུན་ནང་ལ་སེ་ཝིང་ཨེ་ཀའུན་ནང་བཅུག་པ་བརྗོད་ར། ད་FD་དང་RD་བཟོས་ནས་ར་བ། འདི་དང་པོ་འདི་བཟོས་པ་ལ་བརྒྱུད་ལམ་འདི་སེ་ཝིང་ཨེ་ཀའུན་བརྒྱུད་ནས་འགྲོ་དགོས་ཀྱི་ཡོད་ར། སྔོན་མ་བཟོས་རྒྱུ་དེ་ན་སྔོན་མ་བཟོས་རྒྱུ་བརྩི་དགོས་མ་རེད། དུས་ཚོད་འདི་ནང་ལོགས་ལ་དགོས། ད་ཀ་རན་ཨེ་ཀའུན་ཡིན་ན་ར་བ། ཨ་ནི་དེ་བཅུག་ཡས་ཀྱི་ཚད་གཞི་དེ་འདི་རེད་ཤག 1200000་དང་ཕྱེད་ཀ་གལ་སྲིད་12་དང་ཕྱེད་ཀ་བརྒལ་ན་ར་དུས་ཚོད་འདི་ནང་ལ། ཨ་ནི་ཡང་དངུལ་ཁང་བརྒྱུད་ནས་གཞུང་ལ་ལན་སྤྲད་དགོས་ཀྱི་འདུག་ད་གིན་གོང་དུ་ཀུན་བཟང་ལགས་ཀྱིས་ད་ལྟ་ཉེས་ཆད་སྐོར་ལ་ཡང་གསུངས་ཡོང་དུས། ད་སྤྱིར་བཏང་ད་ལྟ་གོང་ང་ཚོ་བཀའ་མོལ་ཞུས་མ་ཐག་པ་འདི་ད་དངུལ་ག་ཚོད་བཅུག་ཆོག་གི་ཡོད་མེད་དང་བཏོན་ཆོག་གི་ཡོད་མེད་དང་ཨ་ནི་དེ་གའི་སྐོར་ལ་ཡང་གླེང་སློང་བྱུང་བ་རེད། ད་ཉེས་ཆད་ཞུ་ཡོང་དུས་ག་ལ་ཡང་དེ་ཉེས་ཆད་དེ་ག་འདྲས་ཉེས་པ་ག་དུས་ཕོག་གི་རེད། ད་ཅིག་གི་དངུལ་འདི་ཚད་ཅིག་བརྒལ་བ་ཡིན་ན་ཡང་ཉེས་པ་འདི་ཡོད་རེད། ཉེས་པ་ལ་ཡང་མ་འདྲ་བ་ག་འདྲས་འདྲ་ཅིག་ཕོག་སྲིད་ཀྱི་རེད། སྤྱིར་བཏང་འདིར་ཉེས་ཆད་འདི་ག་དུས་ཕོག་གི་ཡོད་རེད་ཟེར་ན། ངེད་ཀྱིས་ལོ་གཅིག་ནང་ལ་ཁྲལ་སྤྲད་དགོས་ཡ་གི་ཡོང་འབབ་བརྗོད་ར། ད་དཔེ་བཞག་ན་རྒྱ་གར་ནང་མི་ལོ་60་མ་འདས་པ་ཡིན་ན་ལོ་གཅིག་ནང་ལ་25000་བརྒལ་ནས་དངུལ་ངེད་ཀྱི་ཡོང་འབབ་བཟོ་གི་ཡོད་ན། ཨ་ནི་ངེད་ཀྱིས་ཁྲལ་ཡིན་གཅིག་མིན་གཅིག་འགྱངས་དགོས་ཀྱི་ཡོད་རེད། ཁྲལ་འགྱངས་ཨ་ནི་ཁྲལ་སྤྲད་དགོས་ཀྱི་ཡོད་རེད། ད་འདི་འདྲས་མ་སྤྲད་མཁན་ད་རྒྱ་གར་ནང་ཁེངས་བསྡད་ཡོད་རེད། སྤྱིར་བཏང་རྒྱ་གར་ནང་ལ་རྒྱ་གར་ཁྱོན་ཡོངས་ལ་ད་ཁྲལ་སྤྲད་མཁན་བརྒྱ་ཆ་3་མ་གཏོགས་ཡོད་མ་རེད། ང་འོ་དེ་ཁ་སང་ཁ་ཉིན་མོ་ཚགས་པར་མཐོང་ན་ང་རང་ཧང་ཞུ་སངས་སོང་། དེ་འདྲས་ཨ་ཡིན་ན་བསམ། ད་འདི་ཚགས་པར་ཚད་ལྡན་ནང་ཐོན་གྱི་ཡོད་རེད། བརྒྱ་ཆ་3་ཟེར་ད་མང་ང་འདི་སྤྲད་ཀྱི་ཡོད་མ་རེད། ད་ཁྲལ་མ་སྤྲད་མཁན་མང་པོ་ཡོད་རེད། ཨ་ནི་འདི་ཁྲལ་མི་དེ་ཚོ་དེ་ཚང་མ་ད་དེ་ཆ་དང་ཁག་པོ་ཡོད་ཀྱི་རེད། དེ་ནས་ད་ང་འགྲོ་ཡིན་ན་ངས་ཁྲལ་མ་སྤྲད། ང་ཁོང་ཚོ་ཏག་ཏག་ངའི་རྐུབ་ལ་སླེབས་སོང་ན་རེད་བ། ཨ་ནི་ངའི་རྒྱབ་ལ་སོང་ངེད་ཀྱིས་ག་ཅིག་སོང་ད་འདི་གའི་ཡོང་འབབ་གལ་སྲིད་ཁྲལ་སྤྲད་ན་སེམས་ཁྲལ་ཁོ་རེ་མེད། ཁྲལ་སྤྲད་མེད་ན་རེད་བ། ཨ་ནི་ཁོང་ཚོ་གིས་ཉེས་ཆད་བཏང་གི་རེད། ཨ་ནི་འདི་དངུལ་རྒྱལ་སྐྱོར་ཞུ་ར། ད་ཚད་གཞི་འདི་ད་ལྟ་བརྒྱ་ཆ་ཏན་ཏན་ནི་ངས་ཧ་གོ་མ་སོང་། ད་ད་ལྟ་བརྒྱ་ཆ་200་ཟེར་འདི་ད་ལྟ་དུས་ཡུན་འདི་གི་སྐད་ཆ་བཤད་དགོས་ར། ད་ད་ལྟ་སྤྱི་བཏང་གི་བརྒྱ་ཆ་བརྗོད་ར། འདི་ངས་ད་ལྟ་ང་བཤད་ཡ་མེད། ཡིན་ནའི་ཉེས་ཆད་ཤུགས་ཆེན་པོ་ཡོད་རེད། དེ་ཟེར་དུས་ཙ་ནས་25000་བརྒལ་གྱི་ཡོད་ན་ཁྲལ་རྒྱག་ཡ་དེ་གལ་ཆེན་པོ་རེད། ཨ་ ཨ་ནི་ཁྲལ་ད་མ་བརྒྱབ་ནས་ཐར་མཁན་མང་པོ་ཡོད་རེད་དེ། ཡིན་ནའི་འཇུས་པ་རུ་བྱས་ན་ཡང་སོ་སོ་ཉེས་ཆད་ག་རུ་ཕོག་གི་རེད། འདི་རེད། ད་ཁྲལ་གྱི་འགྲོ་སྟངས་ཅིག་ཡོད་རེད་བ། ལོ་60་བར་དུ་ཡིན་ན་འབུམ་གཉིས་དང་ཕྱེད་ཀ་བར་དུ་ཁྲལ་ཆག་ཡང་རག་གི་རེད། ཨ་ནི་ལོ་60་ནས་ལོ་80་ནང་ལ་ཡིན་མཁན་ཅིག་ཡོད་རེད་བ། དེ་ཚོ་འབུམ་གསུམ་བར་དུ་ལ་ཁྲལ་ཆག་ཡང་རེད། ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། ཆག་ཡང་རེད་ཟེར་དུས་ཙམ་ནས་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། ཁྲལ་འགྱངས་དགོས་ར་དགོས་ཡ་ཡོད་མ་རེད། ད་ཨ་རིའི་བཟོ་འདྲ་ཡིན་ན་ག་འདྲ་རེད་ཟེར་ན། ངེད་ཀྱི་དངུལ་ཡོང་འབབ་བཟོ་གི་ཡོད་ན་རེད་མེད་ན་རེད། ལོ་རྟག་པར་ཁྲལ་རྒྱག་མཁན་དེ་ངེས་པར་དུ་རེད། འདི་ཁོང་ཚོའི་གི་སྒྲིག་གཞི་རང་ཆགས་བསྡད་ཡོད་རེད། མ་འགྱངས་ན་ཁོང་ཚོ་ཉེས་པ་ཡོད་རེད། ད་རྒྱ་གར་འདི་མ་རེད་ཤག་ཁྲལ་སྤྲད་དགོས་ཡ་གི་ཚད་གཞི་འདི་མ་བརྒལ་ན་ཁྲལ་འགྱངས་དགོས་ཡ་མི་འདུག་ཨ་ནི་ལོ་80་ཡན་འདབ་ཡིན་ན་འབུམ་ལྔ་བར་དུ་ཁྲལ་ཕུལ་དགོས་མི་འདུག་ཨ་ནི་ཁྲལ་འགྲོ་སྟངས་འདི་འབུམ། ད་དཔེར་མི་ལོ་60་མ་འདབ་ཡིན་ན། དེ་ཡང་སེ་བིང་སྒང་ལ་གསུང་གི་ཡོད་རེད་བ། འདི་སེ་བིང་རེད་ལགས། སེ་བིང་ཟེར་ན་འདི་རེད། མི་སོ་སོ་གང་ཟག་རེ་རེ་འདི་ད་འདི་སྒང་ལ་བབས་ཀྱི་ཡོད་རེད་བ། ད་སེ་བིང་ཟེར་དུས་གལ་སྲིད་ང་ལ་ཨེ་ཀའུན་ཊི་བཞི་ལྔ་ག་ཚོད་ཡོད་འདི་ཚོ་ཁྱད་པར་འགྲོ་གི་མ་རེད། ང་མི་བྱེ་བྲག་པ་གཅིག་རེད་བ། ལོ་གཅིག་ནང་ལ་ཡོང་འབབ་ག་ཚོད་བཟོས་མེད་ཅིག་རེད་བ། འོ་དེ་རྩིས་ལོ་ཟེར་དུས་ཙམ་ནས་སྤྱི་ཟླ་4་པའི་ཚེས་1་ནས་ལོ་རྗེས་མའི་སྤྱི་ཟླ་3་པའི་31་བར་དུ་རྩིས་ལོ་དུ་བརྩི་གི་རེད། ལོ་གཅིག་གི་ནང་ལོགས་ལ། ང་འགྲོ་ཡིན་ན་ར་ད་ང་དང་ལོ་60་མ་འདབ་ཡིན་དུས་ཙམ་ནས་འབུམ་གཉིས་དང་ཕྱེད་ཀ་ལས་ལྷག་བཟོས་ཡོད་ན་ཨ་ནི་ངེད་ཀྱིས་འདི་ ཨ་ལས་ལོ་གཅིག་ནང་ལ། ལོ་གཅིག་ནང་ལོ་གཅིག་རྩིས་ལོ་འདིའི་ནང་རྩིས་ལོ་འདི་ནང་ལོ་སི་ལོ་སི་ལོ་སི། འདི་རེད། ད་བོད་པ་དང་འདི་ཡང་ཏིས་འབྲེལ་བ་ཆགས་ཀྱི་འདུག་ང་ལ་ཁ་སང་དེ་བ་ངོ་ཤེས་པ་སྐད་ཆ་དྲི་ག་ཡོང་གི་འདུག་ཨ། ཕྱི་རྒྱལ་ནས་དངུལ་སླེབས་ཀྱི་འདུག་བོད་པ་མང་པོ་ཅིག་ལ། ད་ཕྱི་རྒྱལ་ནས་དངུལ་སླེབས་ཀྱི་འདུག་ཚོ་ཨ་ནི་ཁྲལ་ག་འདྲས་བྱེད་རེད་ཟེར་བརྗོད་ར། འདི་ངས་ཡང་མ་ཉམས་ཞིབ་བྱས་བྱེད་དུས་ཙམ་ནས་ངས་ལྟ་དུས་ཙམ་ནས་དེ་འདྲས་བྱས་ཕྱི་རྒྱལ་ནས་དངུལ་འབྱོར་བའི་སྐབས་སུ་ནས་ད་གཏོང་མཁན་ཡང་ན་སྤུན་ཀྱག་རེད། ཡང་ན་སྤུན་ཀྱག་མ་ཡིན་པ་ཅིག་ཆགས་ཀྱི་རེད་བ། གལ་སྲིད་གཏོང་མཁན་དེ་སྤུན་ཀྱག་སྤུན་ཀྱག་ཟེར་དུས་ཙམ་ད་ཕ་མ་ཅོ་ཅོ་ཨ་ཅག་སོ་སོ་བུ་དེ་ལ་བརྩི་གི་འདུག་སྤུན་ཀྱག་གིས་དངུལ་བཏང་བ་རེད་ཟེར་ན་ཁོ་ལ་ཁྲལ་སྤྲད་དགོས་མི་འདུག་ད་དངུལ་སྤྲད་པ་ཟེར་དུས་ཙམ་རྔན་པ་ལབ་པ་རེད། རྔན་པ་གིཕ་ཊི་དབྱིན་ཇི་ཚིག་ན། གིཕ་ཊི་དངུལ་དེ་སྤྲད་པ་རེད་ཟེར་ན་ཁོ་ལ་ཚད་མི་འདུག་ཁྲལ་ཁྱོན་སྤྲད་དགོས་མི་འདུག་ད་སྤུན་ཀྱག་མ་ཡིན་པ་ཅིག་གིས་དངུལ་ད་གིཕ་ཊི་དངུལ་རྐྱང་རྔན་པ་སྤྲད་པ་རེད་ཟེར་ན་ཨ་ནི་ལོ་གཅིག་ནང་ལ་ཁྲི་ལྔ་བརྒལ་ཡོད་ན། ཨ་ནི་ཁྲལ་འདི་ཁྲལ་སྤྲད་པའི་སྐབས་སུ་ཁྲལ་འགྱངས་ཀྱི་རེད་བ། ཁྲལ་འགྱངས་དུས་ཙམ་ནས་ཨ་ནི་དབྱིན་ཇི་ཚིག་ན་income from other source ལབ། ད་ཡོང་ཁུངས་གཞན་དག་ནས་རེད་བ། ཡིན་པ་ཡི་གེ་ད་འདི་ནང་འཁྱེར་དགོས་ཀྱི་འདུག་བ། འདི་ནང་འཁྱེར་བྱས་ཨ་ནི་འདི་ལ་ཁྲལ་རྩིས་རྒྱག་དགོས་ཀྱི་འདུག་བ། འོ་འདི་རེད། ལགས་སོ་ལགས་སོ། ད་ལྟ་འོད་ཟེར་ལགས་གོང་དུ་ལོ་60་མན་ཡན་དང་80་ཡན་ལ་གསུངས་ཡོང་དུས་ག་ལ། དེ་མིན་གྱི་ཡང་ཆག་ཡང་གི་འདི་འདྲ་ཡོད་རེད། དཔེར་ན་ཁྲལ་སྤྲད་མི་དགོས། དཔེར་ན་ང་ཚོ་གོ་ཡ་ལ་ཡ། ཞིང་པ་བྱས། དེ་བཞིན་གྱི་ཨ་ནི་ཡང་བོད་མི་སྐྱབས་བཅོལ་བ་ཅིག་ཡིན་ན་ཡང་ཅིག་ཁྲལ་ཆག་ཡང་ཡོད་རེད་གསུང་གི་འདུག་འདི་སྒང་ལ་ཡ་ག་རེ་གསུང་གནང་གི་ཡིན་ན། དེ་འདྲའི་ཁྲལ་ཆག་ཡང་ཡོད་པ་ཁྱོན་ནས་ང་རང་ཚོ་ཤེས་རྟོགས་མེད། ཞིང་པ་ཡིན་ནས་གཙོ་ཆེ་ཤོས་འདི་ཁྲལ་གྱི་ད་ལྟ་རྒྱ་གར་ཡང་ཨིན་ཀམ་ཊེག་སི་སི་ལེབ་ལབ་ཀྱི་རེད་བ། དེ་ཚོ་འདི་ད་ཚད་གཞི་ཅིག་ཡོད་རེད་བ། འདི་ན་ལྟ་དུས་ཙམ་ནས་ག་དུས་མ་ལྟ་དུས་ཙམ་ནས་ཆག་ཡང་རག་ཡ་འདི་ལ་ལྟ་དུས་ཙམ་ནས་ཞིང་པ་ཡིན་མིན་དང་ཉམ་ཐག་ཡིན་མིན་སྐོར་ལ་སྐད་ཆ་ཁྱོན་ནས་ཡོད་མ་རེད། ད་གཉིས་དང་ཕྱེད་ཀ་འདི་བྱས། ད་ཆག་ཡང་ག་དུས་རག་གི་ཡོད་རེད་ཟེར་ན། ད་ལྟ་ཁྲལ་གྱི་སྒྲིག་གཞི་དོན་ཚན་80་པའི་ནང་གསེས་ག་པ་ཡོད་ར། Section 80C Income Tax Act ལ་ར། འདིའི་འོག་ལ་ད་ལྟ་ཅིག་གི་མ་རྩ་བཙུགས་ཡ་དེ་འདྲ་དང་འདྲ་ཁག་ཅིག་ཡོད་ར། དེ་འདྲའི་བརྒྱུད་ནས་དེ་འདྲའི་ནང་ཨ་ནི་བརྒྱུད་ནས་དངུལ་10་བེད་སྤྱོད་བཏང་ཡོད་ན་ར། ལོ་གཅིག་ནང་ལ་མང་མཐའ་འབུམ་གཅིག་དང་ཕྱེད་ཀ་བར་དུ་ཁྲལ་ཆག་ཡང་རག་གི་ཡོད་ར། ད་འདི་ནང་ལ་ག་རེ་ག་རེ་ཚུད་ཀྱི་ཡོད་རེད་ཟེར་ན། ད་པེན་ཤན་ཕན་ཌི་ཟེར་ཡ་དང་། སྤུ་གུ་གི་སློབ་ཡོན་ཕིས་སྤྲད་ཀྱི་འདུག་སློབ་ཡོན་སྤྲད་ཡ་རིགས་དང་། ཡང་སྤུ་གུ་གི་སློབ་སྦྱོང་ཆེད་དུ་བུན་དངུལ་ལེན་བྱས་བུན་དངུལ་ཕར་སློག་གི་འདུག་དེ་གས་ཡོད་རེད། ཡང་རྒྱ་གར་ནང་National Saving Certificate ཟེར་ཡ་ཡོད་རེད། ཨ་ནི་Life Insurance ཡོད་ར། Premium Life Insurance དངུལ་སྤྲད་རྒྱུ་འདི་གས་ཆ་ཚང་ཨ་ནི་ལོ་གཅིག་ནང་འབུམ་གཅིག་དང་ཕྱེད་ཀ་བར་དུ་ཁྲལ་ཆག་ཡང་རག་རེད། ད་དཔེ་བཞག་ན་ངེད་ཀྱི་གལ་སྲིད་ད་ལོ་གཅིག་ནང་ངའི་ཡོང་འབབ་འབུམ་བཞི་ཡིན་པ་ཆ་བཞག་ར། ད་འབུམ་བཞི་མ་འབུམ་བཞི་ཡིན་པ་ཆ་བཞག་འབུམ་བཞི་ཡིན་དུས་ཙམ་ནས་དངོས་གནས་ཁྲལ་གྱི་ཐོག་ནས་ལྟ་དུས་འབུམ་གཉིས་དང་ཕྱེད་ཀ་བརྒལ་ན་ཁྲལ་སྤྲད་དགོས་ཀྱི་ཡོད་ར། ད་གཉིས་དང་ཕྱེད་ཀ་བར་དུ་དུས་རྒྱུན་ནས་མི་ཚང་མ་གཅིག་མཚུངས་བྱས་གཉིས་དང་ཕྱེད་ཀ་བར་དུ་ཁྲལ་ཆག་ཡང་བྱས། ད་འདི་སྒང་ལ་གཅིག་དང་ཕྱེད་ཀ་ཅིག་ཡོད་ར། ཐོལ་བའི་འདི་ངེད་ཀྱིས་ད་པེན་ཤན་ཕན་ཌི་ཡིན་ན་རེད། སྤུ་གུ་གི་ཕིས་ཡིན་ན་རེད། ལའིཕ་ཨིན་ཤུ་རེན་སི་དེ་འདྲས་ལ་ངེད་ཀྱིས་དངུལ་བཅུག་ཡོད་ན་ཨ་ནི་འབུམ་གཅིག་དང་ཕྱེད་ཀ་བར་དུ་ཆག་ཡང་བྱས། གང་ལྟར་ལོ་གཅིག་ནང་ང་འབུམ་བཞི་འདི་ཁྲལ་ཁྱོན་སྤྲད་དགོས་ཀྱི་ཡོད་མ་རེད། དེ་ནས་འབུམ་གཉིས་དང་ཕྱེད་ཀ་བརྒལ་ན་ཁྲལ་འགྱངས་དགོས་ཀྱི་ཡོད་རེད་ད། ལགས་སོ་ལགས་སོ། ད་ལྟ་ཨིན་ཤུ་རེན་སི་སྐོར་གསུངས་ཡོང་དུས་ད་ཉེན་སྲུང་མ་འཇོག་འདི་ལ་ཡང་ལའང་དབྱེ་བ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ད་དེ་བཟོས་པ་ཡིན་ན་ཨ་ནི་ཡང་ཅིག་ཁྲལ་ཉུང་ང་ཕོག་ཡ་དང་འདི་འགྲོ་སྟངས་འདི་ག་འདྲ་ཟེར་རེད། འདི་གསུང་རོགས་གནང་ཞུ། འདི་འདི་འདྲ་རེད། སྤྱིར་བཏང་ང་ད་ལྟ་འདི་འདྲས་ རྩ་བའི་གོང་དང་རྩ་བའི་ད་ལྟ་གོང་དུ་ཁྱེད་རང་གིས་གསུངས་གནང་སོང་། ཡིན་ནའི་ད་འདི་མི་དཀྱུས་མ་ཅིག་ལ་ཡ་དཔེ་སྦྱར་བ་ཡིན་ན་ག་འདྲས་ཅིག་ འགྲོ་གི་རེད་དེ་འགྲོ་སྟངས་ དེ། འདི་དེ་འདྲ་ད་འདི་སུ་དུས་ཁྲལ་ཆག་ཡང་ག་ར་ ཨིན་ཤུ་རན་སི་ཆག་ཡང་དེ་ཨིན་ཤུ་རན་སི་བཟོས་པ་ཡིན་ན། ན་རེད། ལགས། འདི་དེ་འདྲ་རེད། ད་སྤྱིར་བཏང་བ་དང་པོ་འདི་གཅིག་ཡང་གསལ་བཤད་བྱས་ན་བསམ་སོང་། ང་དངུལ་ཁང་ལས་ཀ་བྱེད་ཡོད་ཟེར་ན་ཡང་ང་ད་ལྟ་འདི་ཨིན་ཤུ་རན་སི་སྐོར་བཤད་དུས་ཟེར་ན་ཡང་ང་འདི་འདྲའི་ཨིན་ཤུ་རན་སི་ཨེ་ཇེན་དང་བཙོང་མཁན་དེ་འདྲ་གང་ཡང་མེད་རེད་བ། ད་ཡིན་ནའི་ངེད་ཀྱིས་ད་ལྟ་འདི་ཉེན་སྲུང་སྐོར་ལ་བཤད་པའི་སྐབས་སུ་ནི་ངེད་ཀྱིས་དངོས་གནས་ཀྱི་དཔལ་འབྱོར་རིག་པའི་གི་ད་མཁས་དབང་དེ་ཚོ་དང་གཞུང་ངོས་ནས་རེད་བ། མི་མང་ལ་ག་རེ་གི་ད་རྒྱབ་སྐྱོར་བྱེད་ཡ་དང་སེམས་ཤུགས་སྤེལ་ཡ་ཡོད་ར། དེ་ཉེན་སྲུང་སྐོར་དེ་ག་རེ་ཟེར་དུས་ཟེར་ནས། མི་སོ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 ་མི་གང་ཟག་རེ་རེ་གི་དེ་མི་ཚེ་ནང་ལ་ར། ཉེན་སྲུང་གཅིག་ངེས་པར་དུ་དགོས་ཀྱི་ཡོད་ཟེར་བ་ཁོང་ཚོ་ཡོད་ན་དཔེ་ཡག་པོ་ཡོད། རྒྱུ་མཚན་ག་རེ་ཟེར་ན། ཉེན་སྲུང་དེ་ཡོད་དུས་ཙམ་ནས་ད་དཔེ་བཞག་ན་ར་གལ་སྲིད་ངའི་ནང་མི་ནང་ལ་ར། ངའི་ནང་མི་གི་འཚོ་བའི་གནས་སྟངས་དེ་མང་ང་དེ་ང་ལ་བརྟེན་བསྡད་ཡོད་ན། ང་ལ་ཉེན་སྲུང་ཅིག་ཡོད་ན། ཁྱད་པར་ག་རེ་ཡོད་ཁེ་ཕན་ག་རེ་ཡོད་ཟེར་ན། ངེད་ཀྱི་སྲོག་ལ་སྐྱོན་བྱུང་བའི་སྐབས་སུ་ནས། ཨ་ནི་ངེད་ཀྱི་ནང་མི་ལ། ད་དངུལ་ཁང་བརྒྱུད་ནས་ཀམ་པ་ནི་ག་རེ་བརྒྱུད་ནས་རེད་བ། དངུལ་ཡག་པོ་ཞེ་པོ་ཅིག་མར་སློག་ཡོང་གི་རེད། ད་ལྡབ་10་བཟོ་འདྲ་འགྲོ་ཤེས་སྤྱིར་བཏང་ལོ་45་མ་འདུག་ལྡབ་10་དཔེ་བཞག་ན་ངས་ལོ་རེ་རེ་ལ་རེད་བ་ཉེན་སྲུང་ལ་འབུམ་གཅིག་གཅིག་བཅུག་གི་ཡོད་ན། ངེད་ཀྱི་ད་དུས་ཚོད་ལོ་10་15་20་25་དེ་འདྲའི་བར་དུ་བཟོ་ཡ་ཡོད་རེད། ད་མི་མང་ང་དེ་ལོ་10་བཟོ་དགོས་རེད། སྤྱིར་བཏང་གི་དེ་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཡག་པོ་ཡོད་རེད། ད་ངས་འབུམ་ལོ་རེ་འབུམ་རེ་རེ་སྤྲད་ཀྱི་ཡོད་ན། དུས་ཡུན་འདིའི་ནང་ལོགས་ལ་ངའི་སྲོག་ལ་སྐྱོན་བྱུང་ན་ངའི་ནང་མི་ལ་ལྡབ་10་མང་ང་བཟོ་དུས་འབུམ་10་བྱས། འདི་སྒང་ལ་སོ་སོའི་དངུལ་ག་ཚོད་བཅུག་པ་དེ་ཚུར་རག་གོ། ད་ཡིན་ནའི་ཉེན་སྲུང་ལབ་པ་ཙམ་གྱིས་ཚང་མ་གཅིག་པ་མ་རེད། བོད་པའི་གི་སྤྱི་ཚོགས་ནང་ད་ལྟ་འདིར་ཞིག་ད་ང་མི་མང་པོ་སྤྱིར་བཏང་ང་དེ་འདྲའི་སྐོར་ལ་དཔལ་འབྱོར་འཆར་འགོད་བྱེད་སྟངས་དང་དེ་འདྲའི་སྐོར་ལ་རིན་མེད་ཀྱི་སློབ་སྟོན་ཕུལ་གྱི་ཡོད། ད་འདི་ང་རང་སྤྱི་ཚོགས་ཞབས་ཞུ་རང་བྱེད་བྱས། འདི་དེ་རྦད་དེ། སྤྱི་ཚོགས་ཀྱི་ཁེ་ཕན་ཁོ་ནར་བསམ་བློ་བཏང་བྱས་ང་རང་བསམ་བློ་ཁྱོན་ཁེ་ཕན་ལ་བསམ་བློ་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་གི་ཡང་མི་མང་མཚམས་མཚམས་འཁྲུག་གི་འདུག་ཨ་ནི། སྐབས་དེ་དུས་སྐབས་ལ་ཡ་ཀུན་བཟང་ལགས་གཙོ་བོ་ག་རེ་སློབ་སྟོན་གནང་གི་ཡིན་ན་མང་ཚོགས་ལ་ཡ། ངས་མང་ཚོགས་ག་རེ་ལབ་ཡོད་ཟེར་ན། ཉེན་སྲུང་ལབ་པ་ཙམ་ལ་ཚང་མ་གཅིག་པ་གཅིག་རྐྱང་མ་རེད་ད་ཟེར་བ། འདི་གང་བོད་པ་དེ་ཚོ་སྔོན་མ་བཟོས་ཚར་རྒྱུ་དེ་ཚོ་ད་ང་ལ་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ཨ་ནི་བྱས་ད་གཙོ་ཆེ་ཤོས་བསམ་བློ་འཁྱེར་ཡས་ཅིག་ཡོད་རེད་བ། ཉེན་སྲུང་ལ་སྣ་ཁ་ཁག་གསུམ་ཡོད་རེད། གཅིག་ད་འདི་དབྱིན་ཇི་ཚིག་ནང་ཞུ་རྒྱུ་དང་པོ་དེ་ཊེ་ཌི་ཤ་ནལ་ལབ་ཀྱི་རེད། ཊེ་ཌི་ཤ་ནལ་ཟེར་དུས་ཙམ་ནས་ག་རེ་ཟེར་ན། བརྟན་པོ་ཞེ་པོ་ཅིག་རེད། འདི་ཡིན་ན་དངུལ་བཅུག་པ་དེ་ཚོ་ཁྲོམ་ར་ལ་འགྲོ་གི་ཡོད་མ་རེད། ཨ་ནི་ཁྲོམ་ར་འགྲོ་གི་ཡོད་མ་རེད། ཉེན་ཁ་ཁྱོན་ནས་ཡོད་མ་རེད། ད་དངུལ་གྱི་འགྲོ་སྟངས་ཅིག་ཡོད་ར། ད་འདི་འཛམ་གླིང་ཡོངས་རྫོགས་འདི་སྐོར་ལ་མ་ཤེས་མཁན་དེ་ཚོ་ད་ག་རང་རེད། ཞེད་སྣང་ཞེ་པོ་ཅིག་རེད། དངུལ་གྱི་འགྲོ་སྟངས་ག་ཚོད་ཀྱི་བརྟན་པོ་བྱེད་ཀྱི་རེད་བ། དེ་ག་ཚོད་ཀྱི་ཚུར་ཡོང་ཡ་དེ་ཉུང་ང་རེད། དཔེ་བཞག་ན་ཕིགས་ཌི་པོ་ཟིཊ་དུས་བཀག་དངུལ་བཅུག་ནི་བརྟན་པོ་ཞེ་པོ་རེད་བ། ཡོང་ཡ་ཞེ་དྲག་ཡོད་མ་རེད། ད་ད་དུང་དེང་སང་མར་ཆག་གི་ཆག་གི་འགྲོ་གི་འདུག་ཨ། བརྒྱ་ཆ་ཆག་གི་ཆག་གི་འགྲོ། གཙོ་ཆེ་ཤོས་རེད་བ། དེ་ཚོ་དུས་ཚོད་ལ་བསམ་བློ་བཏང་ཡ། དེ་ཚོ་རིང་ན་ཉེན་སྲུང་དེ་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་རེད། ཨ་ནི་དངུལ་བཅུག་པའི་སྐབས་སུ་ནས་ཏིས་བརྟན་པོ་ཊེ་ཌི་ཤ་ནལ་མ་ཡིན་པ་ཅིག་ཊེ་ཌི་ཤ་ནལ་བརྟན་པོ་ཞེ་པོ་ཅིག་རེད་བ། ཡིན་ནའི་མཐའ་མ་ཅིག་ལ་ལྟ་དུས་ཙམ་ནས་ཚུར་རག་ཡ་ཅིག་ཡོད་རེད་བ། སྲོག་ལ་ཉེན་ཁ་བྱུང་ན་ནི་ད་གཞན་དག་ཡུ་ལིབ་ལབ་ཡ་ཅིག་ཡོད་རེད། Unit Linked Insurance Policy། དེ་དང་བསྡུར་ན་ར་སྲོག་ལ་ཉེན་ཁ་བྱུང་ན་ཊེ་ཌི་ཤ་ནལ་ལ་རག་ཡ་ཉུང་ང་ཡོད་རེད། རྗེས་མ་དུས་ཚོད་ཚང་མ་ཚར་ནས་ལོ་10་15་20་25་ག་དུས་བཟོས་ན་ར་འདི་ཚར་བའི་རྗེས་ལ་ཚུར་རག་ཡ་ཅིག་ཡོད་ར། གཞན་དག་དེ་བསྡུར་ན་ཞེ་པོ་ཉུང་གི་རེད། དེ་ཟེར་དུས་ངས་མང་ང་ག་རེ་ལབ་དགོས་ཟེར་ན་ཊེ་ཌི་ཤ་ནལ་འདི་ཉན་དུས་སྙན་པོ་ཡོད་རེད། དཔེ་བཞག་ན་དབྱིན་ཇིའི་ཚིག་ནང་མ་ནི་བེག་ཟེར་ཡ་དང་ཀེཤ་ཨེཌ་ཝན་ཊེཇ་ལབ་དང་པྲོ་ཊེག་ཊེཌ་ཟེར་ཡ་དང་ཞེ་དྲག་དཔེ་བརྟན་པོ་དེ་འདྲ་ཉན་དུས་དཔེ་སྙན་པོ་བྱས། ཡིན་ནའི་ཕུགས་རྒྱང་བསམ་བློ་ཡག་པོ་བཏང་རྩིས་བརྒྱབ་ནས་དང་ཁྲོམ་རའི་འགྲོ་སྟངས་ཀྱི་ཡོད་ར། སྤྱིར་བཏང་གི་འགྲོ་སྟངས་གནས་སྟངས་འདི་གའི་བསམ་བློ་བསྡུར་དུས་ཙམ་ནས་དེ་ཁེ་ཕན་ཉུང་ང་བྱས། ཡུ་ལིབ་ཟེར་ཡ་དེ་ཁེ་ཕན་ཤུགས་ཆེན་པོ་ག་ཟེར་ན་ཁོ་དངུལ་འགྲོ་ས་དེ་ཁྲོམ་ལ་འགྲོ་གི་ཡོད། ཁྲོམ་ལ་འགྲོ་གི་ཡོད། ཡིན་ནའི་ཁྲོམ་ར་དེ་ག་དུས་ནས་དུས་ཚོད་ཐུང་ཐུང་ནང་ལ་ར་ཉེན་ཁ་ཆེན་པོ་ཞིག་བརྩི་གི་ཡོད། ཡིན་ནའི་དུས་ཚོད་རྒྱུན་རིང་པོ་ནང་ལ་ར། ད་ང་ད་ལྟ་དེ་དམིགས་བསལ་སྟོན་ཡ་གང་ཡང་མེད་དུས་ཙམ་ནས་གཞན་དག་ངེད་ཀྱིས་ཨེ་འདྲའི་གཏམ་བཤད་བྱས་པའི་སྐབས་སུ་ནི་ང་ཆ་ཚང་འདུག་སྟོན་གྱི་ཡོད། ཁྲོམ་ར་འགྲོ་སྟངས་དེ་ཚོ་ཕུགས་རྒྱང་རིང་པོ། ཕུགས་རྒྱང་རིང་པོ་ཟེར་དུས་ཙམ་ཉུང་མཐའ་ལོ་5་བཞག་ན་ཡག་པོ། ལོ་5་བརྒལ་ནས་ར་ད་ག་ཚོད་བཞག་ན་10་15་ག་ཚོད་རྒྱུན་རིང་ང་བཞག་ན་ར་ཁྲོམ་དེ་གི་ཚུར་ཡོང་འབབ་འབྱོར་ར་ཞེ་པོ་ཡག་པོ། ད་ལྟ་རྒྱ་གར་དང་རྒྱ་གར་གཅིག་པོ་མ་རེད། རྒྱལ་སྤྱིའི་ནང་ལ་ད་ཁྲོམ་གྱི་ཆ་སྙོམས་ཀྱི་ཡོང་ཡ་འབྱོར་ར་རྩིས་རྒྱག་དུས་ཙམ་ནས་བརྒྱ་ཆ་11་12་ལ་སླེབས་ཡོད་རེད། ཉུང་མཐའ་ལ་རེད། ད་འདི་རེད། ད་ཉེན་སྲུང་བཟོས་དུས་ཙམ་ནས་ད་ཚུར་ཡོང་རྗེས་མ་ལོ་ཚང་མ་ཚར་ནས་ཚུར་ཡོང་ཡ་དེ་ཡག་པོ་བྱས། ཨ་ནི་ཕར་དངུལ་བཅུག་པའི་སྐབས་སུ་ད་ཅི་ངས་ཞུས་པ་ནང་བཞིན་རེད། སེག་ཤན་80C་གི་འདུག་དོན་ཚན་80་པའི་ནང་གསེས་ག་པ་ནང་ལོགས་ལ་ལོ་རེ་རེ་ལ་དངུལ་སྤྲད་པ་ཡོད་ར། ཕར་སྤྲད་ཡ་དེ་ཨ་ནི་ཁྲལ་རྩིས་རྒྱག་པའི་སྐབས་སུ་ནས་འབུམ་གཉིས་འབུམ་གཅིག་དང་ཕྱེད་ཀ་བར་དུ་ཆག་ཡ་ཡོད་རེད། རྗེས་མ་དུས་ཚོད་ཚང་མ་ལོ་ཚང་མ་ཚང་བྱས་ད་ཚུར་དངུལ་གཅིག་རག་གི་ར། འབུམ་10་15་20་ག་ཚོད་གཅིག་རག་གི་ར། འདི་ཚང་མ་ལ་སྒོར་མོ་གཅིག་ཁྲལ་སྤྲད་དགོས་མ་ཁྲལ་བད་ཆག་ཡང་བྱས། འདི་དུས་ཡུན་འདི་ནང་ལ་ཉེན་སྲུང་གི་གཅིག་རག་འགྲོ་གི་རེད། སོ་སོ་ལ་ཉེན་ཁ་བྱུང་ན་ཨ་ནི་ང་མེད་པ་ཆགས་སོང་ན་ངའི་ནང་མི་ལ་དཔལ་འབྱོར་གྱི་དཀའ་ངལ་ནས་ད་གྲོལ་གི་རེད། དེ་སོང་དུས་ཨ་ནི་མཁས་དབང་དེ་ཚོ་གི་ཉེན་སྲུང་ཅིག་ཡོད་ན་ཡག་པོ་ཡོད་རེད་ལབ། ད་ཉེན་སྲུང་སྣ་ཁ་གཅིག་དེ་ཁྲོམ་ལ་འགྲོ་གི་མེད་པ་བྱས། སྣ་ཁ་གཅིག་དེ་ཁྲོམ་ལ་འགྲོ་གི་ཡོད་པ་བྱས། ད་སྣ་ཁ་གསུམ་པ་བྱས། སྣ་ཁ་གསུམ་པ་དེ་སྤྱིར་བཏང་དང་པོའི་ཁོངས་ལ་ལྟ་དགོས་རེད། སྣ་ཁ་གསུམ་པ་དེ་ཡང་དེ་ཁོ་མ་འདྲ་ཞེ་པོ་ཅིག་མ་འདྲ་ག་འདྲ་རེད་ཟེར་ན། ངེད་ཀྱིས་ལོ་20་རིང་ག་འདི་བཟོས་ད་འདི་བཟོས་དུས་ཙམ་ད་འདི་འཕྲོད་བསྟེན་ཉེན་སྲུང་དང་འདྲ་བོ་འདུག་རེད། ངས་ལོ་རྟག་པར་དངུལ་སྤྲད་བསྡད་དགོས་ཀྱི་རེད། ཨ་ནི་ལོ་འདི་ནང་ལོགས་ད་ངས་ལོ་20་སོང་ན་ལོ་འདི་ནང་ལ་ངའི་སྲོག་ལ་སྐྱོན་བྱུང་ན་ར་འཆི་རྐྱེན་བྱུང་ན་ངའི་ནང་མི་ལ་དངུལ་ཀམ་པ་ནི་ངོས་ནས་སྤྲད་ཡ་ཡོད་ར། འདི་ཚད་ཞེ་པོ་མཐོ་པོ་རེད། གཞན་དག་གཉིས་དང་བསྡུར་ན་ཁོ་ཞེ་པོ་མང་ང་རེད། ད་ཡིན་ནའི་དུས་ཡུན་འདི་ནང་ལ་སྲོག་ལ་སྐྱོན་མ་བྱུང་ན་ར་བ། ཚུར་རག་ཡ་ཁྱོན་ནས་ཡོད་མ་རེད། རག་ཡ་འདི་སྟོང་པ་རེད། ཀླད་ཀོར། འཕྲོད་བསྟེན་འགྲོ་རེད་བ། ལོ་གཅིག་དངུལ་སྤྲད་དུས་ཙམ་ནས་ན་ཚ་བྱུང་ན་དངུལ་ཚུར་སློག་གི་རེད། ན་ཚ་མ་བྱུང་ན་ཁོ་ཡོད་མ་རེད། དེ་གཅིག་པ་རེད། དེ་སྲིད་དུས་དེ་ཡག་པོ་ཞེ་པོ་ཅིག་ལོ། ཡིན་ནའི་ལོ་རེ་རེ་སྤྲད་ཡ་ཡོད་ར། ཚད་གཞི་དེ་ཡང་མང་པོ་མ་རེད། ཉུང་ཉུང་རེད། དེ་གི་ཉེན་སྲུང་དེ་འདྲས་སོང་ཡག་པོ་ཡོད་ལབ་དགོས་རེད། ཡང་དེ་འདྲས་ཉེན་སྲུང་མ་ཡིན་པ་དེ་འདྲས་ཡང་དངུལ་གཞན་དག་བཅུག་ཡ་དེ་ནི་དཔེ་བཞག་ན་མིའུ་ཅུ་ཨལ་ཕན་ལ། མིའུ་ཅུ་ཨལ་ཕན་ན་སྣ་ཁ་མང་པོ་རེད། སྣ་ཁ་གཅིག་ཡང་ཁྲལ་ཆག་ཡང་རག་ཡ་ལ་ཡང་ཁོ་སྡེ་ཚན་གཅིག་སྣ་ཁ་གཅིག་ཡོད་རེད། སྤྱིར་བཏང་མིའུ་ཅུ་ཨལ་ཕན་གསུང་དུས་ག་རེ་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་ཡོད་རེད། མིའུ་ཅུ་ཨལ་ཕན་ཟེར་དུས་ད་དབྱིན་ཇི་ཚིག་ནང་ད་འགྲེལ་བཤད་ག་འདྲ་རེད་ཟེར་ན་ཁ་ཐུག་བསྒྱུར་ན་ད་ཕན་ཚུན་གྱི་མ་དངུལ་ལབ་ཀྱི་རེད་བ། ཕན་ཚུན་མ་དངུལ་ཟེར་ན་ཡང་ཁོ་དོན་དག་ཞུ་བར་ག་རེ་ཟེར། མིའུ་ཅུ་ཨལ་ཕན་ཟེར་དུས་ཙང་ད་ང་མིའུ་ཅུ་ཨལ་ཕན་སྣ་ཁ་དཔེ་མང་པོ་རེད། ངེད་ཀྱིས་དཔེ་ཁྲོམ་ལ་མ་འགྲོ་ཅིག་བརྟན་པོ་བརྟན་པོ་དངུལ་བཅུག་ཡས་ཡིན་ན་རེད་བ། ད་ཅིག་གཞུང་དང་ཅིག་ཀམ་པ་ནི་དེ་འདྲ་བུན་དངུལ་དེ་འདྲ་ཡོད་ར། བརྟན་པོ་ཅིག་དངུལ་བཅུག་ཡས་ཡིན་ན་ཁོ་ཁོ་རང་སྡེ་ཚན་ལོགས་ཀ་རེད། ཡང་ཁྲོམ་ལ་བཅུག་ན་ཁྲོམ་གྱི་ཡང་ཁོ་ལ་ཅིག་ཉེན་ཁ་རིམ་པ་མང་པོ་ཡོད་ར། དེ་ལ་བབས་ཡང་ཁོ་རང་བཅུག་སྣ་ཁ་ཞེ་པོ་མང་པོ་རེད། ད་མིའུ་ཅུ་ཨལ་ཕན་ར། གཙོ་བོ་ག་རེ་ཟེར་ན་མིའུ་ཅུ་ཨལ་ཕན་ཟེར་དུས་ཙང་ནས། དཔེ་བཞག་ན། ངའི་སྤྱི་བོ་གཅིག་རེད་བ། ཁྲོམ་ལ་དངུལ་བཅུག་ག་བཙུགས་ག་འགྲོ་དུས་ཙང་ནས་ཀམ་པ་ནི་དངུལ་ཞེ་པོ་མང་པོ་མེད་ན་ར་ཀམ་པ་ནི་མང་པོ་ལ་ངས་དངུལ་བཙུགས་ཐུབ་མ་རེད། རེད་རེད། དེ་མིན་མིའུ་ཅུ་ཨལ་ཕན་ཟེར་དུས་ཙང་ནས་ར་མ་དངུལ་ཅིག་ཡོད་རེད། མ་དངུལ་དེ་ད་དངུལ་རེད་བ། ད་འདི་འགྲོ་མ་དངུལ་བཟོ་ར་ཡིན་ན་མི་སྟོང་ཕྲག་མང་པོ་རེད་བ། དངུལ་ཏོག་ཙམ་ཏོག་ཙམ་ཏོག་ཙམ་བཅུག་གི་རེད། སོ་སོ་ག་ཚོད་ཡོད་པ་དེ་ར། སྒོར་མོ་500 1000 2000 ག་ཚོད་ཡོད་ནའི་འགྲིག་གི་རེད། དེ་འདྲའི་ཏོག་ཙམ་ཏོག་ཙམ་ཏོག་ཙམ་བཅུག་དུས་ཙམ་ད་མི་དཔེ་མང་པོ་སྟོང་ཕྲག་མང་པོ་དངུལ་འདི་ནང་སླེབས་བསྡད་ཀྱི་རེད། ཨ་ནི་དངུལ་འདི་ཁོ་རང་ཕན་འདི་མ་དངུལ་འདི་ནང་ལ་རྦད་དེ་འབུམ་ས་ཡ་དེ་འདྲ་ཡོད་རེད། ད་ས་ཡ་མང་པོ་དངུལ་ཁོ་རང་ར། ད་འདི་དེ་ཨ་ནི་མེ་ནེ་ཇར་ད་འདི་ཡང་མ་འདི་བྱེད་མཁན་ཡོད་ར། འདི་ག་རེ་ཟེར་རེད། སྟངས་འཛིན་བྱེད་མཁན། སྟངས་འཛིན་བྱེད་ལའང་འཛིན་སྐྱོང་བྱེད་མཁན་འདི་ཁོ་རང་རྦད་ད་མཁས་དབང་དཔལ་འབྱོར་རིང་ལུགས་མཁས་དབང་དེ་འདྲ་ཁོ་རང་ཡོད་རེད། ད་ཊིམ་ཁོ་རང་དེ་ཡོད་བྱས། ཁོང་ཚོས་ཀྱི་རོ་ད་འདི་ནང་ལ་དངུལ་བཅུག་མཁན་ད་སྟོང་ཕྲག་མང་པོ་ར། ཁོང་ཚོས་ཀྱི་ཚབ་བྱས་ནས་ཁོང་ཚོས་ཀྱི་ད་ག་པར་བཅུག་དགོས། མི་རེ་རེ་མང་པོ་སྙོབ་ཐུབ་མི་འདུག་ཚང་མ་སྟོང་ཕྲག་མང་པོ་དངུལ་བཅུག་དུས་ས་ཡ་མང་པོ་བྱེད་དུས་ཨ་ནི་ཁྱབ་ཆེན་པོ་ཞིག་སྙོབ་ཐུབ་ཀྱི་རེད། ཁྱབ་ཆེན་པོ་སྙོབ་དུས་ཙམ་ནས་མི་སོ་སོ་རང་མ་རྩ་བཙུགས་མཁན་མི་སོ་སོ་སོ་གི་སོ་སོ་སོ་དངུལ་འབྱོར་ར་ཉེན་ཁ་རྦད་ཉུང་འགྲོ་གི་རེད། ཉེན་ཁ་ཉུང་འགྲོ་དུས་ཙམ་ནས་ཨ་ནི་མི་དཀྱུས་མ་དེ་ཚོ་ཡིན་ན་ར་མི་མང་དཀྱུས་མ་དེ་ཚོ་ནི་མིའུ་ཅུ་ཨལ་ཕན་འདི་དཔེ་ད་ཡག་ཤོས་འདི་བརྩི་གི་རེད། ཁ་སང་སོ་སོ་ཁྱོན་ནས་ཤེས་ཀྱི་མེད་ན་སེམས་ཁྲལ་ཡོད་མ་རེད། དངུལ་ཕ་གིར་བཅུག་ཚང་མ་ཁོང་ཚོས་ཀྱི་ཊིམ་དེ་ཚོ་ཁོང་ཚོས་ཀྱི་ཚང་མ་སྟངས་འཛིན་དང་འཛིན་སྐྱོང་ཚང་ག་པར་བཅུག་དགོས་འདུག་ག་དུས་བཅུག་དགོས་འདུག་ག་དུས་ཐོན་པ་ཚང་མ་ཁོང་ཚོས་བྱེད་འགྲོ། ད་ཡིན་ནའི་ལོ་རེ་རེ་ལ་ཁོང་ཚོས་ཀྱི་སློབ་ཡོན་ཕིས་ར་དེ་འདྲའི་ཏིས་ཁོང་ཚོས་ཀྱི་ལེན་གྱི་རེད། ནས་བརྒྱ་ཆ་དཔེ་ཉུང་ཉུང་རེད། སྤྱིར་བཏང་གི་མ་རྩ་བཙུགས་ཡ་དེ་ར་ཕིས་མེད་པ་ལ་འདྲ་ཁྱོན་ནས་ཕི་རི་ལ་བྱེད་མཁན་ཁྱོན་ནས་ཡོད་མ་རེད། ནས་མི་མང་དཀྱུས་མ་ལ་ད་འདི་དཔེ་ཡག་པོ་རེད། འདི་ད་ལྟ་ལོ་རེ་ནང་ད་དཔེ་བཞག་ན་ས་ཁང་ཉོས་ནས་དངུལ་མ་ས་ཁང་ལ་དངུལ་བཙུགས་པ་དང་གསེར་ལ་དངུལ་བཙུགས་པ་དང་ཤེར་མར་ཀེཊ་ལ་དངུལ་བཙུགས་པ་དང་ཨ་ནི་མང་པོ་ཡོད་རེད། དེ་གའི་ཚང་མ་མདོར་བསྡུས་ཙམ་ནས་མིའུ་ཅུ་ཨལ་ཕན་ལ་དངུལ་བཙུགས་རྒྱུ་ཡོད་རེད། དེ་ཚུར་རག་ཡ་དེ་ད་ཡག་ཤོས་བཟོ་འདྲ་བརྩི་དགོས་རེད། ལགས་སེ། ད་ལྟ་ཉེན་སྲུང་སྐོར་ལ་ཡ་ཞུ་དུས། སྤྱིར་བཏང་མི་སྒེར་སྐོར་ལ་ཡ་ད་ལྟ་བཀའ་མོལ་བྱུང་བ་རེད། ཡིན་པ་ཡིན་ནའི་ད་ངས་ང་ཚོ་ད་ལྟ་ཉེ་ས་ནས་ལྡི་ལི་ལཱལ་ཀི་ལ་ཨ་ནི་བོད་མི་སུད་ཚོང་བའི་ཁོ་རང་ཚོ་ད་ཁྲོམ་ས་གང་ག་ལོ་མེ་ཚིག་བྱས་མེད་པ་ཆགས་པ་རེད། ད་ཁོ་རང་ཚོ་ཡིན་ན། ད་ལྟ་དེ་རིང་སང་ཉིན་ད་དངུལ་ཡར་བླུགས་པ་ཡིན་པ་ནི་རེད། ད་ཡང་ཚད་གཞི་བཟོས་ཚར་བ་གཞུང་ངོས་ནས། ད་ཁོ་རང་ཚོ་དཀའ་ངལ་དེ་དངུལ་འཕྲད་པ་རེད། ཨ་ནི་ཡང་ཅིག་ཡར་དངུལ་བླུག་ག་ལ་མོ་དེ་ལ་ཡང་ཅིག་ཞལ་འདེབས་མང་པོ་བྱུང་ཅིག་འདིའི་སྐབས་ལ་ཡང་ཞུ་ས་དེ་འདྲ་གས་ཡོད་རེད། དེ་ལ་ཡང་བརྒྱུད་ལམ་མ་འདྲ་བ་ཅིག་དེ་ད་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ག་ཟེར་ན་དངུལ་ག་ནས་ཡོང་ཟེར་ན་ང་ཚོའི་གནས་སྟངས་དེ་འདྲ་དེ་འདྲ་དཀའ་ངལ་དེ་འདྲ་དེ་འདྲ་བྱུང་བའི་རྐྱེན་གྱིས་དངུལ་ཚང་མ་མེད་པ་ཆགས་ཀྱི་ཨ་ནི་མི་མང་གི་ཞལ་འདེབས་རེད་ཟེར་གྱི་རེད་བ། སྐད་ཆ་དེ་ཡོང་འབབ་དེ་ཡོང་ཁུངས་དེ་གསལ་པོ་གསུང་ཡ་ཡོད་ར། དེ་འདྲ་ལ་དཀའ་ངལ་མེད་ལབ་པ། ད་ལྟ་དེ་དཀའ་ངལ་དེ་ག་རེ་རེད་ཟེར་ན་དངུལ་མང་པོ་ཡོད་པ་བྱས་ཡོང་ཁུངས་དེ་བཤད་ཡ་མེད་རྒྱུ་མ་མཐུན་པ་བརྗོད་ར་གབ་མ་རྒྱག་བྱས། དངུལ་སོ་སོའི་ཨེ་ཀའུན་ཊི་འདི་ག་ཚུད་པ་བྱས་ག་ནས་སླེབས་ཟེར་ན་བཤད་ཡ་མེད་རྒྱུ་བྱས། ཨ་ནི་དེ་ཚོའི་རིགས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བ། དེ་ཟེར་དུས་ད་ལྟ་དེ་དབྱིན་ཇི་ཚིག་ནང་ unmatched accounting ཟེར་གྱི་འདུག་འོ་དེ་ཟེར། ལགས་ལགས་སེ། དེ་ནས་ཀུན་བཟང་ལགས་ངས་ད་ལྟ་བཀའ་འདྲི་ཞུ་ཡས་གཙོ་བོ་གཅིག་དེ་དེ་ཆགས་བསྡད་ཡོད་ད། བོད་པ་དངུལ་ཡོད་མཁན་གཅིག་གིས་ད་བེད་སྤྱོད་བཏང་སྟངས་ཡག་ཤོས་དེ་ད་ཁྱེད་རང་གིས་ག་རེ་ཟེར་གྱི་འདུག་དེ་ཐོན་དུས་གསུང་རོགས་གནང་ཞུ་ཡིན། ད་དེ་ངེད་ཀྱིས་ད་ལྟ་འདི་དཔེ་གནད་འགག་ཆེ་ཤོས་ངས་འདི་རེད་བསམ་གྱི་འདུག་ང་ཚོ་འདི་ག་ང་ད་ལྟ་དངུལ་ཁང་ལས་ཀ་བྱེད་ད་བོད་པ་མང་པོ་མཐོང་རེད། བོད་པ་ཕོན་ཆེན་པོ་ཞེ་པོ་ཅིག་དངུལ་ཡོད་རྒྱུ་ཆ་ཚང་འདི་རེད་ཤག་ ད་བཞག་ས་མ་སོང་ན་ས་ཆ་གཅིག་ལ་བཞག་གི་འདུག་ཡང་ན་སེ་བིང་ཨེ་ཀའུན་ཊི་ཡང་ན་ཕིགས་ཌི་པོ་ཟིཊ་དུས་བཀག་དངུལ་བཅོལ་དཔེ་ཤུགས་ཆེན་པོ་བཞག་གི་འདུག་སྤྱིར་བཏང་གི་དཔལ་འབྱོར་རིག་པའི་མཁས་དབང་དེ་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན་དངུལ་འདི་ག་དུས་ཡིན་ནའི་ནམ་ཡང་བཞག་ས་གཅིག་ལ་མ་བཞག་ཟེར་བ། བཞག་ས་གཅིག་དེ་ད་ག་འདྲས་ཡིན་ནའི་རེད། གཅིག་གི་ངོ་བོ་ག་འདྲས་མོ་ག་འདྲས་ཡིན་ནའི་གཅིག་ལ་མ་བཞག་ག་དུས་ཡིན་ནའི་ཁ་བཀྲམ་ཟེར་བ། ད་ཁ་བཀྲམ་སྟངས་བརྗོད་ར་གཙོ་བོ་དེ་དུས་ཚོད་ཆ་ནས་ཁྱད་པར་འགྲོ་གི་རེད་ད། དུས་ཚོད་དཔེ་བཞག་ན་ང་ཟླ་བ་3་ནང་ལ་དངུལ་བེད་སྤྱོད་བཏང་ཡ་རིགས་དེ་ཚོ་ཨ་ནི་སེ་བིང་ཨེ་ཀའུན་ཊི་ནང་བཞག་ལོ་གཅིག་གཉིས་ནང་ལ་བེད་སྤྱོད་བཏང་ཡ་རིགས་དེ་ཚོ་ཡིན་ན་དུས་བཀག་དངུལ་བཅོལ་ཕིགས་ཌི་པོ་ཟིཊ་བཞག་ཕིགས་ཌི་པོ་ཟིཊ་བཞག་དུས་ཙམ་ནས་ག་རེ་ཟེར་ན། དུས་བཀག་དངུལ་བཅོལ་འདི་བརྟན་པོ་ཞེ་པོ་ཅིག་རེད། ཨ་ནི་ལོ་གཅིག་གཉིས་ནང་ཡིན་དུས་ཙམ་ཁོ་འཕར་ཆག་ཡོད་མ་རེད། སྐྱེད་ཀ་ཞེ་དྲག་མེད་ནའི་ཁོ་ཅིག་རག་འགྲོ་གི་ཡོད་ར། དུས་བཀག་དངུལ་བཅོལ་བཞག་ད་ལོ་3་4་དེ་འདྲ་ཡིན་ན་རེད་བ། དུས་བཀག་དངུལ་བཅོལ་ཕིགས་ཌི་པོ་ཟིཊ་ལས་ལྷག་རེད་བ། ཌེཊ་ཕན་ཌི་ཟེར་ཞིག DEBT ཌེཊ་ཕན་ཌི་ཟེར་དུས་ཙམ་ན་འདི་བུན་དངུལ་མ་དངུལ་ཟེར་བ། ད་ཌེཊ་ཕན་ཌི་བུ་ལོན་རག་རེད་བ། ད་འདི་སྐོར་འགྲེལ་བཤད་ཞིབ་ཕྲ་མ་ཡིན་པ་བྱས་རྡོག་རྡོག་དེ་ཌེཊ་ཕན་ཌི་འདི་དང་ཕིགས་ཌི་པོ་ཟིཊ་གཉིས་ལྟེམ་ལོས་གཅིག་པ་གཅིག་རྐྱང་བྱས་ག་དུས་དགོས་ན་བཏོན་ཆོག་ཆོག་རེད། ཡིན་ནའི་བསྡུར་དུས་ཙམ་ནས་ཌེཊ་ཕན་ཌི་དང་ཕིགས་ཌི་པོ་ཟིཊ་བསྡུར་དུས་ཌེཊ་ཕན་ཌི་འདི་ཡོང་འབབ་རག་ཡ་ཅིག་ཡོད་ར། འདི་ཡག་ག་བརྩི་དགོས་རེད། ཕིགས་ཌི་པོ་ཟིཊ་འདི་ཡག་ག་བརྩི་དགོས་རེད། ད་ལོ་5་ད་4་5་དེ་འདྲས་བརྒལ་བའི་གི་ཅིག་ཡོད་ར། དེ་འདྲས་འདི་བར་དུ་དངུལ་དགོས་ཡ་མི་དགོས། དཔེ་བཞག་ན་ལོ་རེ་རེ་ལ་དངུལ་ཏོག་ཙམ་ཏོག་ཙམ་ཏོག་ཙམ་མོག་ག་མོག་ག་རྒྱུན་རིང་པོ་དགོས་ཡ་མི་དགོས་ཅིག་ཡོད་ར། དེ་ཚོ་ག་དུས་ནས་ད་མིའུ་ཅུ་ཨལ་ཕན་ཌི་འདྲ་བོ་དང་དེ་འདྲས་འདུག་ཨ་ནི་ཨིན་ཤུ་རན་སི་འདྲ་བོ་དེ་འདྲས་འདུག་དེ་འདྲས་ནང་ལ་བཅུག་ན་ར་བ། ཨ་ནི་ཡོང་ང་དཔེ་ཡག་པོ་ད་ཡོང་འབབ་ཅིག་ཕུགས་རྒྱང་རིང་པོ་ར། ཕུགས་རྒྱང་རིང་པོ་ལ་ཁྲོམ་ར་ལས་ལྷག་མེད་སོ། ད་འདི་འཛམ་གླིང་ནང་ལ་དངོས་བྱུང་ལོ་རྒྱུས་རེད། ར་སྤྲོད་གསལ་པོ་བྱུང་ཡོད་རེད། འདི་ནང་ལ་འདི་གནས་ཚུལ་ཆ་ཚང་ཞིག་ཡོད་རེད། འདི་རེད་ད། འདི་འདྲའི་ཞིག་དངུལ་ཁ་བཀྲམ་ཡ་ཅིག་ཡོད་ར། དཔེ་གལ་ཆེན་པོ་རེད། ད་ངས་ད་ལྟ་འདི་བིག་ཞུ་བ་རེད་མོ་ནས་འདི་གའི་སྐོར་ལ་ཡང་བཤད་དུས་ཙམ་ཡང་དུས་ཚོད་ཆུ་ཚོད་མང་པོ་ཌི་ཊེལ་བཤད། སྤྱིར་བཏང་ར་བ། ངས་གཅིག་འདི་བསམ་སོང་། ད་མི་མང་ལ་ཕན་ཐོགས་རང་བྱེད། ཁ་སང་ཉེ་ཆར་བདུན་ཕྲག་ཁ་ཤས་གོང་ལ་ངས་དཔེ་མཛོད་ལས་བྱེད་ཚོ་ལ་ངེད་ཀྱིས་ད་དཔལ་འབྱོར་གྱི་ཁྲོམ་རའི་གནས་སྟངས་ག་འདྲ་ཡིན་མིན་དང་ཨ་ནི་སོ་སོ་ངོས་ནས་དཔལ་འབྱོར་འཆར་འགོད་བྱེད་སྟངས་ག་འདྲ་ཡིན་མིན་སྐོར་ལ་ཞིབ་ཕྲའི་གི་ངེད་ཀྱིས་གཏམ་བཤད་བྱས་པ་ཡིན། ཨ་ནི་འདི་ཁོ་རང་ཚོ་དཔེ་མཛོད་ཁང་གི་ཡུ་ཊུབ་ཡོད་ར། འདི་ནང་ལ་ཁོང་ཚོས་ཀྱིས་བཅུག་བཞག་ཨ་ནི་མི་མང་ཚོ་ཡང་འདི་འདྲའི་གང་ཅིག་གི་མཁྱེན་འདོད་དང་གཟིགས་འདོད་ཞིབ་ཕྲའི་ཐོག་ནས་ཡོད་ན་ཨ་ནི་ཕ་གི་ལ་གཟིགས་ན་དེ་ནས་དགའ་རབ་ཅིག་ཧ་གོ་གི་རེད་ནི། ལགས་སོ། ཀུན་བཟང་ལགས་ཐུགས་རྗེ་ཆེ། ད་རིང་ང་ཚོ་ལས་རིམ་འདིའི་ཐོག་ནས་རྒྱ་གར་ནང་ལ་ཡ་ཁྲིམས་མཐུན་གྱི་ཨ་ནི་དངུལ་ཉར་ཕྱོགས་དང་དེ་བཞིན་གྱི་བེད་སྤྱོད་གཏོང་ཕྱོགས་སྐོར་ལ་ཡ་ལམ་སྟོན་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།